ཡ་ད་དེ་རིང་ང་ཚོ་བཙན་བྱོལ་ཆགས་ནས་ད་ལོ་50་ད་ངན་ངན་མཚམས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཤི་ལོང་ལ་ཡ་དེ་རིང་མ་གཏོགས་སླེབས་ཡོད་མ་རེད། ཁོ་ད་ག་རེ་རྐྱེན་རུ་ཅིག་ད་དེ་ཁོ་ག་ད་ཕ་གི་དེ་ག་ད་གོ་སྐབས་མ་བྱུང་བ་བཟོ་ཅིག་རེད། ད་དེར་བརྟེན་འཇོག་བྱས། ད་ག་མི་ས་གནས་ཀྱི་མི་ཆེ་འབྲེལ་ཡོད་ཚོའི་ཐོག་ནས་མི་ད་ཐུགས་སྣང་ཆེན་པོ་གནང་བྱས་ཡག་པོ་བྱུང་སོང་། དེ་ནས་དེ་ཡུལ་པ་ཚོས་ཅིག་མོ་ཊ་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་ཅིག་མཛའ་བརྩེའི་རྣམ་འགྱུར་རུ་ཅིག་ནང་ཚགས་ཀྱི་རྣམ་འགྱུར་རུ་ཞེ་དྲག་བཏིང་འདུག་བ། ད་དེར་དེ་རྒྱ་མཚོ་དང་བོད་པ་ཚོ་དེ་ཐུག་ཡ་རེད། ཐུག་རེད། ཁྱེད་རང་ཚོ་དེ་རེད། དེ་དམིགས་བསལ་ད་ཅིག་གཞིས་ཆགས་ཀྱི་སྒྲིག་འཛུགས་རུ་བྱས་བྱས་ག་གེ་ཡོད་མ་རེད། གཞིས་ཆགས་ཀྱི་ཅིག་རྟེན་གཞི་རུ་བྱས་ག་གེ་ཡོད་མ་རེད། དེ་ཡིན་ནའི་ད་སོ་སོ་སོ་ནས་ཅིག་འཚོ་བ་རང་ཚོའི་ཅིག་ཐོག་ནས་ཅིག་ཕ་ག་ཚོད་རེད་ལྟོ་གོས་དེ་ད་ཅིག་ཡང་ཚུར་ཐོར་ཅིག་ལམ་ཁ་ཅིག་རྙེད། ད་དེ་འདྲ་ཅིག་གི་སྒོ་ཚུགས་ཐུབ་ཀྱི་ལམ་རབ་ཅིག་རྙེད་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་མི་འབོར་རིམ་པས་རིམ་པས་ཀྱི་ད་རྒྱ་རུ་ཡར་སྐྱེད་བྱས་མི་འབོར་འཕར་བྱས་དེ་འདུག་བྱུང་ཡིན་པ་རེད། ཨ་ནི་རིམ་པས་རིམ་པས་ཀྱི་དེ་སྒྲིག་འཛུགས་ཚུགས་འདུག་བྱུང་ཤག་དེ་ཡང་ད་ལས་དོན་ནང་བཤད་པ་ནང་བཞིན་ཅིག་ཁྱེད་རང་ཚོ་དེ་ཅིག་ཚོང་ཁང་ཁག་ལ་མེ་ཤོར་ད་ཅིག་ད་ག་ནང་བཞིན་གྱི་ཅིག་ད་ཅིག་ག་ཚོད་རེད། འཇིགས་སྐུལ་རིང་ལུགས་པར་ཟེར་ཆོག་མ་རེད་པས། ཅིག་ཆགས་པའི་བཟོ་འདྲ་དོན་བྱས། ཁྱེད་རང་ཚོ་ཅིག་ད་དངོས་པོ་འཕྲོག་བཅོམ་བྱ་མཚོན་པའི་ད་མིའི་སྤྱི་ཚོགས་སུ་འདི་རེད་ད་ངོ་། ལྷག་པར་ང་རང་ཚོ་ད་སོ་སོའི་ལུང་པ་མེད་པ་བྱས། ད་ཅིག་བཙན་བྱོལ་ཟེར་ལབ་དུས་སྤྱིར་བཏང་བཤད་པ་ཡིན་ན་ད་སྐྱབས་མེད་མགོན་མེད་རེད་པ་ད། ད་ཡིན་ནའི་ཁོ་སྡུག་ག་ལ་དཔག་གས། ང་ཚོ་དེ་བོད་མི་བཙན་བྱོལ་ཆགས་ནས་ཨ་ནི་སྒྲིག་འཛུགས་ཤིག་ཆགས། ད་སྒྲིག་འཛུགས་འདི་ད་དེ་སྔ་ང་ཚོ་འདི་རྒྱ་གར་ནས་ཚུར་རྒྱ་གར་ཐོག་མར་ཡོང་པའི་ཁ་ཐུག་ནས་དེ་མི་བཀའ་ཤག་བཀའ་བློན་ཁོ་རང་ཚོ་དགོས་རོགས་ཅིག་ཡོད་རེད། ཨ་ནི་གཞུང་ཞབས་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་རང་བཞིན་གྱི་ཕར་འདུག་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་བོད་ལ་འདི་ཡོད་བསྡད་པ་འདི་ད་རྒྱ་གར་ཚུར་སླེབས། འདི་ག་འགན་ཞིག་འཁྱེར་འདུག་ཟེར་ནས་ད་ཕྱིན་པ་རེད། ཡག་ད་བྱས་ནས་ད་ཁྱེད་རང་ཚོ་འདི་རེད། ཅིག་ད་ཚང་མས་དཀའ་ལས་རྒྱབ། ཅིག་གཙོ་བོ་ད་བོད་པའི་སེམས་ཤུགས་ཀྱིས། ང་རང་ཚོ་ག་ཚད་མེད་ཟེར་ལབ་ནས་སྤྱི་པའི་སྒྲིག་འཛུགས་ཤིག་ཡོད་པ་ཡིན་དུས་ཙང་ནས། ཅིག་ཕྱི་རྒྱལ་རོགས་རམ་བྱེད་མཁན་ཚོའི་གྲས་ལས་ཅིག་ག་ཚོད་ཕར་ཚུར་ཅིག་ཕར་ག་ཚོད་རེད་རོགས་རམ་འབོད་སྐུལ་ཞུ་མཁན། ཨ་ནི་རོགས་རམ་བྱེད་མཁན་ཚོ་ཡིན་ནའི་ཁོ་རང་བོད་ཀྱི་འབྲེལ་བ་བྱེད་ས་ཅིག་ཡོད་པ་བྱས་བྱས། ཅིག་དེ་འདྲས་ཀྱི་ཐོག་ནས། ད་ང་ཚོ་བཙན་བྱོལ་བ་རྒྱ་གར་ནང་ལ་ཕལ་ཆེར་ད་འབུམ་གཅིག་ཅིག་ཕལ་ཆེར་ཡོད་རེད། དེ་ཡིན་དེ། སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཡག་ཐག་ཆོད་བཟོ་བ་རེད། ཐོག་མར་ང་ཚོ་དེ་བཙན་བྱོལ་ཆགས་པའི་ཁ་ཐུག་ལ་རོགས་རམ་བྱེད་མཁན་དེ་འདྲའི་རོགས་རམ་ཚོགས་པ་དེ་འདྲའི་གི་ད་མི་ད་ཡང་ལོ་མཐོན་པོ་ཡང་ཆགས་ནས་དེ་འདྲའི་ང་ཚོ་ཐུག་དུས་ཙ་ནས་ཁོ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི། བོད་མི་བཙན་བྱོལ་བ་ལ་ཨ་ནི་ཁོང་ཚོ་ད་60ནང་ནས་ཕྱི་ལོ་1960ནང་ནས་བྱས་ནས་བོད་པ་དང་འབྲེལ་བ་བྱུང་བོད་པར་རོགས་བྱས་བྱས་འདུག་སེ་ཡིན། ཅིག་དངོས་གནས་བོད་མི་བཙན་བྱོལ་བ་འདིའི་དེ་རོགས་རམ་བྱས་པ་དེ་གྲུབ་འབྲས་མཐོང་ཡག་ཡོད་བསྡད་པ་ཅིག་གིས་ཡག་པོ་ཞེ་པོ་འདུག་ཚང་མས་ཅིག་བསྔགས་བརྗོད་བྱེད་བསྡད་ཡག་ཅིག་དང་དགའ་པོ་བྱེད་བསྡད་ཡག་ཅིག་ད་དེ་འདྲ་བྱུང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ཅིག་སྤྱི་པའི་སྒྲིག་འཛུགས་ཅིག་ཡོད་པ་དེ་ཁོ་གནད་འགག་ཆེན་པོ་རེད་ཤག་ད་ཨ་མདོ་དེ་ད་ལས་བསྡོམས་ནང་ལ་ཁྱེད་རང་ཚོས་དེ་མ་ཅིག་ག་སོགས་རེད་ད་སྒྲིག་འཛུགས་བྱས་བྱས་ཅིག་དེའི་ཐོག་ནས་ཅིག་ད་གཙོ་བོ་ཤེས་ཡོན་གྱིས་མཚོན་པའི་ད་ཅིག་ལས་ཀ་མང་པོ་ཅིག་ཁྱེད་རང་ཚོ་དེ་ལས་བསྡོམས་ནང་ལ་བཀོད་བྱས། ཞེ་དྲག་ཡག་པོ་བྱུང་ཤག་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ཨ་ནི་ཨ་མདོ་བར་དུ་བོད་གངས་ཅན་པའི་དུས་ཚོད་གཉན་འཕྲང་འདི་སྐབས་ལ་ཁྱེད་རང་ཚོས་བོད་མི་ཅིག་མཚན་མཐོང་ལ་རྒྱ་ལ་ དམན་པ་ཅིག་ཁྱེད་རང་ཚོ་བྱས་པ་རེད། བཀའ་དྲིན་ཆེ། ཞེ་དྲག་ཡག་པོ་རེད། ད་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ག། བར་སྐབས་ད་ངས་ཆབ་སྲིད་ད་སྒྲིག་འཛུགས་ཀྱི་འགན་འཁྱེར་ཡག་དེ་ད་ངས་རྒན་ཡོལ་བྱས་བྱས་རྩ་བ་ཕར་ནས་ད་ཕར་དགོངས་པ་ཞུས་བྱས་འདུག་ས་རེད། ཆ་ཚང་གཞིས་ཆགས་ཁག་དེ་བ་ལ་ཡ་ཅིག་དེ་སྔ་ངས་ཅིག་འགན་འཁྱེར་བའི་སྐབས་དུ་ནང་བཞིན་བྱས་ནས་ཅིག་ལས་བསྡོམས་ཅིག་སྙན་སེང་ཞུ་ཡག་བཟོ་འདྲ་དེ་འདྲ་དེ་ད་མོ་ག་བྱས་ན་བྱས་ནས་ཨེ་ནི་དེར་ཁྱེད་རང་ཚོ་དེ་འདུག་ས་གྲ་སྒྲིག་བྱས་ཤག་ཨེ་ད་འགྲིག་གི་རེད། གཞན་ད་ག་ད་དེ་བོད་ཀྱི་འཛིན་སྐྱོང་གི་ད་འགན་འཁྱེར་ཡག་ད་ཅིག་ཆབ་སྲིད་ཀྱི་འགན་འཁྱེར་ཡག་དེ་དེ་ད་ངས་ད་བཞག་བྱས། རྩ་བ་འདི་སྤྱི་ལོ་1000 མ་རེད། 2001གི་ལོ་ནས་ད་བཀའ་བློན་ཁྲི་པ་མང་མོས་མི་མང་གི་འོས་བསྡུ་བྱས་ནས་ཨ་ནི་མང་མོས་ཀྱི་ཐོག་ནས་ཡར་ད་བསྐོ་ཡག་ཅིག་བྱས་བྱས། དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་ཟེར་ནས་འདུག་བཤད་བསྡད་ཀྱི་ཡོད། དེ་དོན་དག་ངོ་མའི་ཆ་ནས་ཡིན་ནའི་ཅིག་ལས་ཀ་གལ་ཆེ་ཚང་མ་ལོ་ནི་བཀའ་བློན་ཁྲི་པ་རང་གི་མི་ད་ཐག་བཅད་ཅིག་ཡང་ཅིག་བསམ་འཆར་རུ་དེ་འདྲ་ཡང་ང་ཚོ་གོ་བསྡུར་བྱས་ཡོང་གི་ཡོད་རེད། ད་འདུག་ཟེར་ནས་ཕྱིན་པ་རེད། འདུག་ཟེར་ནས་ཟམ་གདོང་རིན་པོ་ཆེ་ལོ་ལྔ་ཚན་གཉིས་ཀྱི་རིང་ད་འགན་བཞེས་བྱས། ད་དེ་ནས་2011གི་ལོ་ལ་ཡ་ད་བར་སྐབས་ཨེ་ནི་ཅིག་ང་ཚོ་བོད་མིའི་ནང་ལ་ཅིག་འོས་བསྡུ་བྱེད་ཡག་མཚོན་པའི་ཅིག་དེ་ཚོའི་ཐོག་ལ་ཅིག་དོ་སྣང་བྱེད་ཡག་རོ། ཅིག་དངོས་གནས་སེམས་ཁུར་བླང་ཡག་ཡག་ཐག་ཆོད་ཟེར་བ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་ད་ཕྱེད་རྒན་ཡོལ་ཙམ་མ་ཡིན་པའི་ད་རྒན་ཡོལ་ཆ་ཚང་ཞིག་ད་བྱས་ན་ད་དུས་ལ་བབ་ཤག་བསམ་པ་བྱས་བྱས་ཨེ་འདུག་ཟེར་ནས་2011ནས་ད་ངས་རྒན་ཡོལ་ཆ་ཚང་ལ་ཕྱིན། ང་རང་སྒེར་གྱི་རྒན་ཡོལ་ཕྱིན་པ་ཙམ་དུ་མ་ཟད་པའི། ༸གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཟེར་ནས་ཆོས་སྲིད་གཉིས་ཀའི་ད་དབུ་ཁྲིད་བྱས་ཅིག་གི་ད་འདུག་ཟེར་ནས་བྱུང་བ་རེད། རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ད་ཅིག་དགུང་ལོའི་མཚམས་རུ་ཡར་སླེབས་པའི་ཁ་ཐུག་ལ་དགུང་ན་ཡར་ཅིག་སོན་པའི་ཁ་ཐུག་ལ་ཨེ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་བོད་ཀྱི་ད་དབུ་ཁྲིད་གནང་ཡག་ཅིག་དེ་འདྲ་ཅིག་གི་ད་ང་ཚོ་ལམ་ལུགས་ཅིག་ཡོད་རེད། ད་ལོ་400མ་ཟིན་ཙམ་ཕྱིན་པ་རེད། ད་འོ་འདི་ད་ལམ་ལུགས་འདི་མི་དེའི་ཚེ་དེའི་དུས་ལ་ཕན་གྱི་ཡོད་རེད། ད་ང་ཚོ་དུས་ཚོད་གཉན་འཕྲང་འདི་འགོ་ཚུགས་པའི་ཁ་ཐུག་ལ་ཕན་ཐོགས་བྱུང་ཡོད་རེད། རེད་དེ་ཡིན་ནའི་ད་འདི་རྩ་བའི་ཅིག་བླ་མ་དང་དཔོན་པོ་ཟེར་ནས་ཅིག་ཁོ་རང་དམིགས་བསལ་གྱི་ད་ཅིག་ཐོབ་ཐང་ཡོད་པའི་བཟོ་འདྲ་ཅིག་དམིགས་བསལ་གྱི་བོད་ཀྱི་ཅིག་རང་བཞིན་གྱི་བོད་ཀྱི་འགོ་ཁྲིད་ཆགས་ཡག་ཟེར་མཁན་དེ་དུས་ཚོད་ཡར་རེད་མ་གཏོགས་དེ་ཡག་པོ་གང་ཡང་ཡོད་མ་རེད། དེ་སྔ་ང་བོད་ལ་ཡོད་པའི་ཁ་ཐུག་ནས་ང་ཆུང་ཆུང་སྒང་ནས་ཅིག་ཨེ་ནི་རྭ་སྒྲེང་རིན་པོ་ཆེ་དང་དེ་ནས་སྟག་བྲག་རིན་པོ་ཆེ་ནི་སྐུ་དུས་ལ་ཡ་ནི་བླ་མ་གཉིས་ཀ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ཅིག་བོད་ཀྱི་འོག་ནས་ཞབས་ཞུ་མཁན་དང་ཅིག་དེ་འདྲས་ཀྱི་གང་ལྟར་དབང་ཆ་རུ་ཁོ་ད་གཅིག་སྡུད་བཟོ་འདྲ་ཞིག་ཡོད་རེད་པ་ད། ཨ་ནི་བཀའ་བློན་ཚོ་ཡིན་ནའི་རེད། ཅིག་དྲུང་རྩིས་ཚོ་ཡིན་ནའི་རེད། ཅིག་དེ་འདྲ་ཅིག་གི་ད་ཁོ་དབང་ཆ་ཅིག་ད་ཆེན་པོ་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ཙང་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་དྲང་བདེན་མེད་བསྡད་པ། ང་ཚོ་ལྷ་ས་གི་གཞས་དེ་འདྲ་བཏང་ཡག་བྱུང་ཡོད་རེད། སྟག་ནས་ཨ་ནི་ཟ་ཚོད་མ་ཟིན། ཨ་ནི་འོག་ནས་མི་ཟ་ཀ་མེད་ཟེར། ཡི་གེ་མགོའི་ཅིག་ད་འགོ་ཁྲིད་ཚོས་ཅིག་ཨ་ནི་གང་ལྟར་འབུལ་བ་བཞེས་ཡག་རོ། སྐྱབས་འཛིན་བྱས་ནས་ཡི་གེ་དེ་འདྲ་འདུག་ག། འདི་འདྲ་བྱེད་ཡག་གི་མཚོན་པའི་ཨ་ནི་ཅིག་ལས་ཚན་རེ་རེ་ཞུས་པའི་ཁ་ཐུག་ལ་དངུལ་མང་པོ་འགྲོ་སོང་བཏང་ནས་བྱེད་ཡག་བཟོ་འདྲ་དེ་འདྲ་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སོ་སོ་སོ་ལས་ཚན་རག་ཚར་རེ་བྱས་ལ་ད་དངུལ་དེ་བཟོ་དགོས་རེད་པ། ད་དེ་དངུལ་དེ་ཨ་ནི་ཅིག་རྫོང་གཞིས་དང་དེ་འདྲས་ཀྱི་ཨ་ནི་སོ་སོས་ད་ལས་ཀ་བྱེད་ས་དེ་ཨ་ནི་མི་མང་ལ་ཡ་བཤུ་གཞོག་བཏང་བྱས་ད་མི་མང་ནས་དངུལ་ཟ་ཡག་ཅིག་རེད་པ། ཡ་དེ་འདྲ་ཡོང་འདུག་པ། ཨ་ནི་གང་ལྟར་ཅིག་དྲང་པོ་མེད་བསྡད་པ། དེ་དུས་ང་ཆུང་ཆུང་སྒང་ལ་ཡ། ང་མཉམ་དུ་ད་རྩེད་མོ་རྩེ་རོགས་ཚོ་གྲས། རྩེ་དང་ནོར་བུ་གླིང་གི་གད་པ་ཚོ་གྲས་རེད། ཁོང་ཚོ་སྙིང་རྗེ། རེ་དོགས་མང་པོ་གང་ཡོད་མ་རེད་ད། རྦད་དེ་གྲོང་གསེབ་པ། ག་གེ་ད་ཅིག་ལྷག་བསམ་རྣམ་དག་བྱས་བྱས། ང་ཚོ་རྩེད་མོ་མཉམ་རྩེད་མོ་རྩེ། ཁོ་ཚོ་སྐད་ཆ་འདྲི་དུས་ཙ་ནས་ད་ཁོ་ཚོས་ཅིག་ལྷ་སའི་ནང་ལ་ཡ་ཅིག་སྐད་ཆ་ག་རེ་ག་རེ་ཡོད་མེད། ཅིག་དྲང་མ་དྲང་ག་རེ་བྱུང་བ་དེ་ཚོ་གྲས་དེ་ཁོ་ཚོ་ཟོལ་མེད་ཞིག་བཤད་ཀྱི་རེད། གཞུང་ཞབས་ཚོ་སྐད་ཆ་དྲིས་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཁོ་ཚོ་སྒེར་པ་དེ་ཚོ་གྲས་ཁ་མང་ཆེ་ཞིག་ནི་དམག་མི་ཟུར་པ་རེད། བོད་གཞུང་གི་དམག་མི་ཟུར་པ་དེ་འདྲས། ཁོ་ཚོ་གྲོང་གསེབ་རང་ནས་ཡོང་བསྡད་པ་དེ་འདྲས་ཆགས་བསྡད་དུས་ལྷག་བསམ་རྣམ་དག་ད་ང་ཚོ་མཉམ་དུ་རྩེད་མོ་རྩེ། ཨ་ནི་མཉམ་དུ་བསྡད་བྱས་ཇ་བཏུང་འདུག་བསྡད་ཀྱི་ཡོད། བྱས་ཙང་ཁོ་ཚོ་སྐད་ཆ་དྲིས་ཙ་ནས་ད་རྒྱལ་པོས་དྲང་པོ་བྱས་མ་སོང་། རྒྱལ་པོའི་ཨ་ནི་ཅིག་ཕྱག་མཛོད་ཆེན་མོས་ཨ་ནི་དྲང་པོ་གནང་མ་སོང་ཟེར་ཡ་རོ། ད་འོ་དེ་ཚོ་གྲས་ཞེ་དྲག་བཤད་ཀྱི་རེད། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་འོ་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་འདི་མི་རེ་ཟུང་གི་ལག་པ་ལ་དབང་ཆ་ཡོད་པ་འདི་གི་སྐྱོན་འདུག་བསམ་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད། ད་དེ་ནས་ནི་ཕྱི་ལོ་1900 ཕལ་ཆེར་50 ཐམ་པའི་ལོ་མཇུག་དེ་ཡིན་ན། 51་ལོ་འགོ་དེ་ཡིན་ན། ཨ་ད་སྟག་བྲག་རིན་པོ་ཆེ་དགོངས་ཞུ་གནང་། ད་ངས་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་བྱས་པ་རེད། དེ་ནས་ད་ཁ་ཐུག་དེ་ད་ང་ལ་ཉེན་ཁ་རོ་ཡོད་པ་ཡིན་དུས་ཙང་ནས་ཉེན་གཡོལ་གྱི་དོན་དག་ལ་གྲོ་མོ་བར་དུ་ཕྱིན་པ་རེད། དེ་ནས་ཡིན་ན་གྲོ་མོ་ནས་ཕར་ལྷ་སར་སླེབས་ནས་ཕྱི་ལོ་1900 ཕལ་ཆེར་52 53་ཡིན་པ་ཡོད། ལེགས་བཅོས་སྤྱི་ཚོགས་བྱས་ནས་བོད་སྐད་དེ་ཚོགས་འདུ་ཧྲག་བསྡུས་ཤིག་བཙུགས་པ་རེད། ད་འདི་གི་བསྒྱུར་བཅོས་གཏོང་ཡག་ཅིག་རིམ་པ་དང་པོ་ད་དེ་དུས་ང་ཕོད་འགོ་ཁྲིད་དེ་བྱས། ང་ཕོད་ཡང་གསར་བརྗེའི་བསམ་བློ་ཏོག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཕོད་འགོ་ཁྲིད་བྱས། ཨ་ནི་ལེགས་བཅོས་སྤྱི་ཚོགས་ལེགས་བཅོས་ཚོགས་འདུ་བཙུགས་ནས་འདུག་བྱས་ནས་ད་ཁྲལ་འུ་ལག་བུན་ཆག་མང་པོ་ཅིག་གི་འགྱུར་བ་བཏང་ཡག་གི་འགོ་བཙུགས་པ་རེད། དེ་ནས་ཕྱི་ལོ་1900 ཕལ་ཆེར་57 ཙམ་ཡིན་པ་ཡོད། 57 ཙམ་ཡིན་ན་56 57 ཞིག་ལ་ཡ། ཨེ་ནི་ང་ཚོ་ཁྲིམས་ཞིབ་ཁོ་ག་ཟེར་ད་ཁྲིམས་བཟོ་ཁོ་ར་ཟུར་དུ་ཁྲིམས་བཟོ་ཟེར་བ་ད་མི་ཁྲིམས་ཁང་བྱས་ནས་ཟུར་དུ་གས་ཡོད་མ་རེད་དེ། ཨ་ནི་གྱོད་ཞིབ་ལས་ཁུངས་ཟེར་ཞིག་བཙུགས་ཡིན། དེའི་འགོ་ཁྲིད་དེ་གཡུ་ཐོག་སྤྱིར་བཏང་དྲང་ཚུགས་ཟིན་པོ་ཞིག་བརྩི་གི་ཡོད་རེད། དྲང་ཚུགས་ཟིན་པོ་ཞིག་བརྩི་གི་རེད། ས་དེ་འདྲ་ཡིན་དུས་གཡུ་ཐོག་ལ་འགན་འཁྱེར་བྱས་གྱོད་ཞིབ་ལས་ཁུངས་ཟེར་དེ་བཙུགས་ཡིན། ད་བཀའ་ཤག་དང་གཅིག་ཨ་ནི་དྲུང་ཡིག་ཆེན་མོ་རྩེ་ཡིག་ཚང་དེ་ཚོ་ནས་ད་ནམ་རྒྱུན་གཅིག་སེར་མོ་བའི་ཁ་མཆུ་དེ་བྱུང་པ་ཡིན་ན་ཡིག་ཚང་ནས་ལྟ་ཡག་དང་། གཅིག་སྐྱ་བོའི་ཁ་མཆུ་དེ་བྱུང་པ་ཡིན་ན་བཀའ་ཤག་ནས་ལྟ་ཡག་སོགས་འདུག་སེ་ཡོང་གི་ཡོད་རེད། ད་དེ་མ་དགོས་བྱས་ཁོ་རང་གྱོད་ཞིབ་ལས་ཁུངས་ཟུར་དུ་བཙུགས་བྱས། འོ་འདུག་སེ་ད་ཕྱིན་པ་རེད། ད་ཡིན་ནའི་ང་ཚོ་དམངས་གཙོའི་ཅིག་ད་ཕར་འགྱུར་བ་གཏོང་ཡག་རོ་ཅིག་ནུས་པ་ཐོན་པ་རུ་ཅིག་བྱེད་ཡག་ལ་ཡ་རྒྱ་མིས་དགག་བྱ་བྱེད་ཀྱི་འདུག་ག། ག་རེ་ཟེར་ན་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོའི་དམངས་གཙོའི་འགྱུར་བ་གཏོང་ཡག་དེ་རྒྱ་ནག་རང་ལ་ཡ་ག་འདྲ་བཏང་པ་ནང་བཞིན་ཅིག་ད་བཏང་དགོས་ཀྱི་ཡོད་རེད། བྱས་ཙང་བོད་པ་རང་ཉིད་ཀྱིས་གསར་གཏོད་བྱས་བྱས་དམངས་གཙོའི་འགྱུར་བ་ཕྱིན་པ་ཡིན་བཅོས་བསྒྱུར་ཕྱིན་པ་ཡིན་ན། ད་འདི་བོད་པ་ལ་རན་པ་ཅིག་ཡོང་གི་རེད། བོད་པ་ལ་རན་པ་བྱུང་བ་ཡིན་ན་ད་འདི་རྒྱ་མིས་ཁོ་རང་ཚོའི་འདོད་པ་ནང་བཞིན་གྱི་ད་བཅོས་བསྒྱུར་བྱེད་ཡག་ལ་ཡ་ཁོང་འགལ་རྐྱེན་ཆགས་ཡག་ཡིན་པ་ཡིན་དུས་ཙང་ནས་རྒྱ་མིས་དེ་དུས་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག། ད་འདུག་ཟེར་ནས་ཨེ་ནི་ཞེ་དྲག་ནུས་པ་ཐོན་པ་གི་བྱུང་ཡོད་མ་རེད། ཨེ་ནི་ལེགས་བཅོས་སྤྱི་ཚོགས་རང་གི་ལེགས་བཅོས་ཚོགས་འདུ་རེད། ཨེ་ནི་ག་ཚོད་ཟེར་ནས་ཅིག་འབྲུ་ཅིག་འདི་འདྲས་ཀྱི་ད་ཅིག་ཕའི་ག་སོགས་རེད། རྫོང་གཞིས་ཁག་ཅིག་འབྲུ་འདི་འདྲས་ལ་ཡ་ཡང་ཅིག་དོ་སྣང་བྱེད་ཡ་བཟོ་འདྲ་བཟོ་རེད། དེ་འདི་འདྲས་ཀྱི་ཡང་སྟངས་འཛིན་བྱེད་ཡ་བཟོ་འདྲ་ཅིག་ཆགས་བྱས། གཞུག་ང་ཕོད་ཀྱིས་འདི་ཏོག་ཙམ་འདི་སྡུག་སྐད་སྐྱོན་གྱི་ཡོད། ད་ལེགས་བཅོས་ཡང་ད་ཚོགས་འདུ་འདི་ད་ཅིག་རྫོང་གཞིས་ཁག་གི་ཅིག་འབབ་དེ་ཚོའི་ཐོག་ལ་ཡ་ཅིག་ཞེ་པོ་ཅིག་འདི་རུ་ཅིག་ག་སོགས་རུ་ཕ་གིའི་ཇུས་གཏོགས་རུ་བྱས་བྱས། ད་ཅིག་བསམ་བློ་གསར་པ་བཏང་ནས་ཅིག་བསྒྱུར་བཅོས་གསར་པ་བཏང་ཡ་འདིའི་ཐོག་ལ་ཞེ་དྲག་གི་ད་དུས་ཚོད་མ་འདང་བའི་བཟོ་འདྲ་བྱེད་ཀྱི་འདུག་ཟེར་འདི་དུས་ང་ཕོད་ཀྱིས་ང་གསུངས་མྱོང་། ད་གང་ལྟར་དེ་འདྲ་ཞིག་ད་དུས་ཚོད་ཕྱིན་པ་རེད། དེ་ནས་56 ལོ་ལ་མ་54 ལོ་ལ་རྒྱ་ནག་ལ་ཕྱིན། དེ་ནས་56 ལོ་ལ་རྒྱ་གར་ཅིག་སླེབས། དེ་ནས་ནི་ ཟིང་འཁྲུག་56ལ་ནི་ད་ཟིང་འཁྲུག་འགོ་ཚུགས་ཚར་རེད། ཨ་ནི་57། 57ལོར་རྒྱ་གར་ཕར་ལོག་རྒྱ་གར་ནས་ཕར་བོད་ཕར་ལོག་པ་ཡིན། ཨ་ནི་58ཀྱི་ལོ་དེ་ད་ང་རང་སྒེར་གྱི་ངོས་ནས་ཨ་ནི་གྲྭ་སྐོར་བྱེད་ཡག་དེ་བྱུང་བ་རེད། གདན་ས་ཁག་ལ་ཡང་གྲྭ་སྐོར་དེ་བྱས། དེ་ནས་59འི་སྨོན་ལམ་ལ་ཡང་གྲྭ་སྐོར་དམ་བཅའ་དེ་བཞག་དེ་དུས་59འི་ལོར་ཕ་གིར་ཡོད་མཁན་སུ་ཡོད། བློ་གསལ་གླིང་མཁན་པོ་དེ་དུས་ཡོད་པས། དེ་དུས་ཡོད་རེད་པ། གྲྭ་སར་ཡོད་རེད་པ། ད་གཞན་དག་ཧ་ལམ་ཡོད་མ་རེད་ད། འོ་ད་འདུག་སེ་ཕྱིན་པ་རེད། ད་དེ་ནས་ང་ཚོ་རྒྱ་གར་ལ་ཡ་སླེབས་པ་ད་ག་ཨ་ནི་མུ་སུ་རི་ལ་ཡ་ང་ཚོ་བཀའ་བློན་ཁ་ཤས་ཡོད་རེད། འོ་ད་དེ་ཡིས་དེ་ལམ་སང་ལས་བགོས་བརྒྱབ་བྱས། དེ་སྔ་ཡིན་ན་བཀའ་ཤག་ལྷན་ཚོགས་སུ་མ་གཏོགས་འདི་གས་ཡོད་མ་རེད། ད་ང་ཚོ་ལམ་སང་ལས་བགོས་བརྒྱབ་བྱས། ད་ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་ཟེར་ནས་ང་ཚོ་ལམ་སང་འདུག་སེ་བགོ་བཤའ་བརྒྱབ་བྱས་འདུག་སེ་བཟོས་པ་ཡིན། དེ་ནས་ཕལ་ཆེར་ཕྱི་ལོ་1960འི་ཕལ་ཆེར་ལོ་མཇུག་དེ་ཡིན་པ་ཡོད། ལོ་འགོ་དེ་ཡིན་ན་རེད། 59འི་ལོ་མཇུག 50 60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡ་མི་གེ་ང་ཚོ་ཡང་མི་གེ་ཞིག་ད་ག་སུ་རེད། རུག་རུག་བྱས་བྱུང་བ་རེད། གདན་སའི་མཁན་པོ་རྣམ་པ་ཚོ་དེ་དུས་སྦག་ས་ནས་ཕལ་ཆེར་ཡོད་རེད། ཁོ་རང་ཚོའི་དགའ་རོགས་ཤིག་ཕེབས། ཨ་ནི་ཕྱོགས་མཐའ་ནས་མི་རུ་དགའ་རོགས་ཤིག་སླེབས་འདུག་ཟེར་ནས། ཨ་ནི་ད་དེ་དུས་ནས་ད་ང་ཚོ་སྤྱི་འཐུས་བཙུགས་ཡ་དེ་ཨ་ནི་ད་འདུག་སེ་འགོ་བཙུགས། རིམ་པས་རིམ་པས་ཀྱི་ད་སྤྱི་འཐུས་དེ་ཡི་དེ་ཨ་ནི་འགོ་སྟོད་ཨ་ནི་ལས་ཁུངས་སོ་སོའི་ནང་ལོགས་ལ་བགོ་བཤའ་བརྒྱབ་བྱས། གཞུང་ཞབས་ཚོ་ཡོད་པའི་ཐོག་ལ་ཨ་ནི་མི་མང་གིས་ཡར་འོས་འདེམས་བྱས་བཞག་པའི་སྤྱི་འཐུས་ལས་ཁུངས་ཚོའི་ནང་ལ་བཞག་བྱས་ད་འདུག་སེ་ཕྱིན་པ་རེད། ཨ་ནི་རིམ་པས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 ་ཀྱི་ང་ཚོ་ཞིག་དམངས་གཙོའི་ག་སོགས་རེད་བོད་ཀྱི་ངོ་བོ་རུ་ད་ཕར་ཟབ་ཏུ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 ་བཏང་བྱས། ཨ་ནི་མཐའ་མའི་མདུན་རུ་དེ་ད་གིན་ཟེར་ཡག་གི་2001གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུ་བྱས། ངས་བསྐོས་པ་མེད་པ་བྱས། བཀའ་བློན་ཁྲི་པ་འོས་བསྡུ་བྱས་ཚར་རེད་བྱས་ལ་ཨ་ནི་བཀའ་བློན་ཁྲི་པས་བཀའ་བློན་འདི་ཡིན་དེ་བཀའ་བློན་ཁྲི་པ་རང་གིས་བསྐོས་པ་མ་གཏོགས་ངས་དེ་རྒྱལ་བ་རིན་པོ་ཆེའི་འཆར་གཞི་ཆ་ཚང་བྱས་ནས་ཁྱེད་མོ་གོ་བྱས་བྱས་འདུག་བྱས་པ་རེད། ད་2001ནས་ཁ་ས་2011ནས་ཨེ་ན་ད་གིན་ཞུས་པ་ནང་བཞིན་བྱས་ད་བ་འདུག་བྱས་བྱས། དེ་དུས་ད་ལྟ་ང་དེ་ད་ང་ཚོ་འདི་2011གི་དེ་བསྒྱུར་བཅོས་ཆེན་པོ་དེ་བཏང་བྱས། དགའ་ལྡན་ཕོ་བྲང་གི་ད་དེ་སྔ་སྲིད་དབང་ཟིན་ཡག་གི་ལམ་ལུགས་དེ་ད་རྦད་ག་ཚོད་ད་མཚམས་ཆོད་པ་ཡིན། དེ་མཚམས་ཆོད་ཡག་དེ་ཅིག་ག་ཚོད་རེད་བོད་ཀྱི་མཚམས་འཇོག་མི་བྱེད་ཀ་མེད་ཐུག་ནས་བྱས་པ་མ་རེད། ཅིག་གང་ལྟར་དགའ་བཞིན་སྤྲོ་བཞིན་མ་བསྐུལ་དང་བླངས་ཀྱི་ཐོག་ནས་སྤོབས་པ་བྱས་བྱས་འདུག་སེ་མཚམས་བཞག་པ་རེད། ས་དེ་འདྲ་ཡིན་དུས་ཕྱེད་ཀ་མི་ཤེས་ང་པའི་དགའ་ལྡན་ཕོ་བྲང་གི་ཞེན་ཁོག་བྱས་པ་ཡིན་ན་རང་དོན་རང་གཅེས་བཤད་པ་ཡིན་ན་ད་ཕལ་ཆེར་ང་ཨ་མདོའི་སྤུ་གུ་འདི་ཅིག་གང་ལྟར་ཞེ་དྲག་གི་རླབས་ཆེན་པོའི་གོ་མ་ཆོད་ནས་ཞབས་འདྲེན་མ་ཞུ་མཁན་ཅིག་ཆགས་བསྡད་ཡོད། ཤེས་སོང་ང་། བྱས་ཙང་ཀ་ད་ཡང་སྲིད་རྗེས་མ་དེ་སྐུ་ཕྲེང་15པ་གལ་སྲིད་ཡོང་པ་ཡིན་ན་དཔེ་ཞབས་འདྲེན་ཞུ་མཁན་ཅིག་བྱུང་ནས་ཨེ་ནི་དེའི་མཚམས་ལ་ཡང་ཨེ་ནི་དགའ་ལྡན་ཕོ་བྲང་ཟེར་དེ་སྦོ་ལུས་པའི་བཟོ་བྱས་པ་ཡིན་ན་ངོ་ཚ་འདུག་ད་དགའ་ལྡན་ཕོ་བྲང་སྐུ་ཕྲེང་14པ་ཟེར་དུས་ཙ་ནས་ཅིག་ང་ཚོ་ད་ག་ཚོད་རེད། ཅིག་བོད་རིགས་ནང་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་ཐོག་མང་པོ་ལ་ཡང་ད་གྲོགས་པོ་མང་པོ་ཞིག་ཡོད་རེད། ཅིག་ཚང་མས་དགའ་པོ་བྱེད་ས་ཅིག་དེ་འདྲའི་ཅིག་གི་ད་མཚམས་དེ་ཨ་ནི་མ་བསྐུལ་དང་བླངས་ཀྱི་ཐོག་ནས་གཟི་བརྗིད་ལྡན་པའི་ངང་ནས་ནམ་རྒྱུན་ང་ཚོ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཟེར་ཡོང་ང་ཚོ་ཆ་ཆེན་ཟེར་ཡོང་ང་། ད་ཁྱོད་རང་འདི་བཤད་ཡ་ཡིན་པས་ཞུ་གི་དེ། བྱས་ཙང་ང་རང་ཡི་དཔག་ཚོད་ཀྱིས་དགའ་ལྡན་ཕོ་བྲང་ཚུགས་ནི་རྒྱལ་དབང་དགེ་འདུན་རྒྱ་མཚོ་སྐབས་ནས་ཚུགས་པ་རེད། ཨ་ནི་དགའ་ལྡན་ཕོ་བྲང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ནས་ད་ཐམས་ཅད་མཁྱེན་པ་གོང་ས་ལྔ་པའི་སྐབས་ནས་བྱུང་བ་རེད། ད་སྐུ་ཕྲེང་14པའི་ཁ་ཐུག་ད་ང་ཚོ་བཙན་བྱོལ་ཆགས་བྱས་སྐྱོ་པོ་ད་ཞེ་དྲག་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་སྒང་དུ་བལྟས་པ་ཡིན་ན་ངོ་ཐོག་རང་ཁོ་པའི་གཟི་བརྗིད་ལྡན་པ་ཞིག་སྒང་ལ་ད་བསྡད་དེ་ཡོད་པ་ཡིན་དུས། དེའི་ངང་ནས་ཨེ་ནི་རྒྱལ་ཁའི་ངང་ནས་ཕར་དགའ་ལྡན་ཕོ་བྲང་གི་གཞུག་གུ་དགའ་ལྡན་ཕོ་བྲང་གི་སྲིད་དབང་ཟིན་ཡག་དེ་གཞུག་གུ་དེ་ཕར་ལྡོག་བཞག་ན་ཡག་པོ་འདུག་བ། ཁོ་ལོ་རྒྱུས་ནང་ལ་ཡ་ཁོ་གང་འདྲ་ཅིག་གཟི་བརྗིད་ལྡན་པ་ཞིག་བསྡད་དེ་རུ། གཞན་མགོ་སྟོད་འདི་ཅིག་རྩིས་པ་གི་བཟོ་འདྲ་བྱས་བྱས་མགོ་འདི་རྫིག་པོ་ཞེ་པོ་བྱས་ཨེ་ནི་གཞུག་གུ་འདི་གང་ཡིན་འདི་ཡིན་ཟེར་གྱི་མེད་པ་བཟོ་འདྲ་བྱས་པ་ཡིན་ན་ཨེ་ནི་ཡག་པོ་གི་མི་འདུག་བ། ས་དེ་འདྲ་རེད། གང་ལྟར་ཡང་ཉིན་ ང་ནམ་རྒྱུན་ཕར་ཚུར་སྔས་མ་ཕར་ཚུར་སྔས་མ་ནས་ཕར་ཚུར་འགྲོ་དུས་ཅིག་གནམ་གྲུ་ནང་ལ་ཡ་ཡུན་རིང་པོ་རེ་ཕྱིན་པའི་ཁ་ཐུག་ལ་ད་ཅིག་གལ་སྲིད་གྲ་མ་འདྲ་ཐོན་པ་ཡིན་ན་ད་ང་ཚོ་ད་སྒྲིག་འཛུགས་འདི་ག་འདྲ་བྱས་ཡོང་བསམ་པའི་ཡང་ཡ་ང་རུ་ཞིག་འདུག་ག་ད་ང་ཚོ་དམངས་གཙོ་བྱས་ནས་འོས་བསྡུའི་ཐོག་ནས་འགོ་ཁྲིད་ཡར་བསྐོས་ནས་དེ་འགན་ཆ་ཚང་ཆབ་སྲིད་ཀྱི་འགན་ཆ་ཚང་འཁྱེར་བྱས་བསྡད་དུས་ཅིག་ངའི་བསམ་ན་ད་ཡ་ང་བྱེད་པ་ཁྱོན་ནས་མེད་བསམ་པ་ཅིག་བློ་བདེ་པོ་བྱས་རེ་ཡོང་བསྡད་ཀྱི་འདུག་ཨ་ནི་གཉིས་ནས་འོ་དེ་དུས་ད་ཕལ་ཆེར་2011ད་2012ཟེར་བ་ཡིན་པ་ཡོད། ང་ཚར་གཅིག་ཨ་མི་རི་ཀ་ཕྱིན་པ་ཞིག་ག་དུས་དེ་ངས་ཨ་མི་རི་ཀའི་ད་དེ་སྔ་ནས་ངོ་ཤེས་པའི་ཅིག་ཆབ་སྲིད་མི་སྣ་དེ་འདྲ་རེད། གཞུང་གི་ད་ལས་བྱེད་པ་དེ་འདྲ་རེད། ང་དེ་འདྲ་ཐུག་དུས་ཙ་ནས་ང་ཐུག་པ་ད་ག་ཨ་ད་དེ་རེད། ཨ་ནི་ཁྱོད་རང་གི་ཨ་ནི་ག་ད་ཨ་ནི་འོས་བསྡུ་བྱས་པའི་ད་འགོ་ཁྲིད་ལ་ཡ་ད་དབང་ཆ་ཆ་ཚང་སྤྲད་བྱས་ད་ཁྱོད་རང་གི་ལས་ཀ་བཞག་པ་དེ་ད་རྒྱ་མི་གུང་ཁྲན་ལ་ཡ་ཕར་ཕར་རྒོལ་བྱེད་ཡ་ཤུགས་ཆེ་ཤོས་དེ་བྱུང་སོང་ཟེར་ནས་དེ་འདྲ་ཟེར་གྱི་འདུག་གོ་ད་ཆབ་སྲིད་ཀྱི་ཐོག་གནད་འགག་འདུག་ག་ཧོས་དེ་ཡང་ད་རྒྱ་མི་གུང་ཁྲན་གྱི་ཅིག་དྲིལ་བསྒྲགས་བྱེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་བས་ད་ང་ཚོའི་སྒྲིག་འཛུགས་འདི་བས་ད་གང་ལྟར་ཅིག་རུས་པ་རྙིང་པ་བས་ཁྱོན་ནས་ཕན་ཐོགས་མེད་བསྡད་པ་ཨེ་ནི་བས་བཙན་དབང་བཤད་མཁན་དེ་འདྲ་ཅིག་ད་རེད་ཟེར་ནས་བཤད་བསྡད་ཡོད། ད་དེ་ངས་དེ་ལས་ཀ་དེ་བཞག་དགོངས་པ་ཞུས། ད་ང་ཚོ་འོས་བསྡུ་རང་བྱས་ནས་ཡོང་བསྡད་དུས་ཙང་ནས་གང་ལྟར་པེ་ཅིང་གི་ཁོ་རང་ཚོའི་སྒྲིག་འཛུགས་ལས་ང་ཚོའི་སྒྲིག་འཛུགས་དེ་ཆེ་ཆུང་དུ་ཞེ་དྲག་ཡོད་རེད་མ་གཏོགས་ང་ཚོའི་སྒྲིག་འཛུགས་དེ་དམངས་གཙོའི་རང་བཞིན་ལྡན་པ་སྤུས་དག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཕ་སི་ཏི་རྒྱ་མི་ཡང་ད་མཁྲེགས་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་ད་རྡ་རམ་ས་ལ་དེ་ལོག་སྤྱོད་ཅིག་རེད་ཟེར་ཏེ་བཤད་ཡག་གི་བསྡད་མ་སོང་ང་། ད་བཤད་རྒྱུ་ཡོད་རེད་ཡོད་པ་དེ་ད་ག་རེ་སོང་ན་ཁ་བྲལ་བྱེད་ཀྱི་ཟེར་ད་དེ་བཤད་ཀྱི་འདུག་ང་ཚོ་ཁ་བྲལ་བྱེད་ཀྱི་མེད་པ་ལས་ད་ཁ་བྲལ་བྱེད་ཀྱི་ཟེར་ནས་ད་དེ་མ་གཏོགས་བཤད་ཡག་གི་མི་འདུག་བ། འདུག་བ་ཡ། བྱས་ཙང་རྒྱ་མི། ད་ང་རྒྱ་མི་མང་པོ་ངོ་ཤེས་ཀྱི་རེད། བྱས་ཙང་རྒྱ་མི་མང་པོས་ཟེར་གི། རྒྱ་ནག་ནང་ལ་དམངས་གཙོ་ཡོང་ཡག་གི་སྒོ་དེ་བོད་པའི་ཐོག་ནས་མར་ཚུགས་ཐུབ་ཡག་གི་རེ་བ་ཡོད་ཟེར་དེ་འདྲ་བཤད་ཀྱི་འདུག་བྱས་ཙང་ང་ཚོ་དངོས་གནས་ད་བར་སྐབས་ག་ནས་འགྱུར་བ་བཏང་བཞིན་པ་དེ་གྱིས་དེ་གང་ལྟར་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་མཐོང་ཚུལ་ཡག་པོ། རྒྱ་ནག་རྒྱ་རིགས་ནང་ལོགས་ནས་ཡིན་ནའི་མཐོང་ཚུལ་ཡག་པོ། ཅིག་མཁྲེགས་པོ་བྱེད་མཁན་དེ་ཡིན་དེ་གི་ད་ཅིག་སྐྱོན་འདོགས་བྱེད་ཡག་གི་ཅིག་ཞེ་དྲག་ཞེ་དྲག་ལག་ཆ་མེད་པའི་བཟོ་འདྲ་ཆགས་བསྡད་མཁན་ཕན་ཐོགས་ཤ་བྱུང་སོང་། ཨ་ནི་ང་ཚོ་སྒྲིག་འཛུགས་འདི་བརྟན་པོ་ཆགས་བསྡད་ཡོད་རེད། ད་འདུག་སེ་རེད། འདི་ད་ག་ཟེར་ངེས་མ་འཕྲོས་བཤད་བྱས་ནས་ཞིག་ལབ་སྙིང་འདོད་བྱུང་། འདིར་འདི་སླེབས་པ་འདིར་དང་པོ་རེད། ཟེར་ན་འདི་ཡང་གནས་སྟངས་འདི་འདུག་སེ་རེད། ཅིག་ང་ཚོ་ཡང་ཅིག་སེམས་ཤུགས་ཆག་པའི་བཟོ་འདྲ་དང་ཅིག་བོད་དོན་རེ་བ་བརླག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད། ད་ཁྱེད་རང་ཚང་མ་ལོག་གི་ད་ག་ད་དམངས་གཙོ་ཟེར་ལབ་དུས་ཙ་ནས་མི་མང་རང་གིས་ད་འགན་འཁུར་བླངས། མི་མང་རང་གིས་དོ་སྣང་ཆེ་ཙམ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་སྔ་ང་ཚོ་བོད་ལ་ཡ་བཤད་སྲོལ་ཡོད་རེད། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེབ་པས་བྱེད་ཀྱི་རེད། ལྡབ་ལྡོག་བྱེད་ཀྱི་དེ་འདྲ་ལབ་རེད། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེབ་པས་བྱེད་ཀྱི་རེད། དེ་ལས་གདན་ཁྲིའི་འོག་གི་བསྔོ་སྨོན་སྟོང་སྟོང་འཁྱོག་ཤོག་ལབ་རེད། ད་ཁོ་ཆང་བཞག་ཤོག་ར་འདུག་ཚེ་ལྡབ་ལྡོག་བྱེད་ཀྱི་དེ་འདྲ་ལབ་པའི་སྐད་ཆ་རེད། ཁོ་ཚོ་གྲྭ་པ་ནང་གྲྭ་པ་ལྡབ་ལྡོག་ནང་ཚ་སྐད་བཤད་བྱེད་ཅིག་བོད་གཞུང་སྐོར་འདྲ་ལབ་ཀྱི་བསྡད་མེད་འགྲོ། བྱས་ཙང་ཨེ་ན་ཁོ་ལྡབ་ལྡོག་ཅིག་དེ་ཨ་ད་སྡེ་པ་གཞུང་ཇུས་གཏོགས་སྡེ་སྲིད་མགོ་ལེབ་པས་བྱེད་ཀྱི་རེད། ང་ཚོ་བཤད་ཆོག་གི་ཡོད་མ་རེད། དེ་ལས་གདན་ཁྲིའི་འོག་གི་ཆང་དེ་ཚུར་འཁྱེར་ཤོག་ཟེར་ཏེ། བྱས་ཙང་བ་དེ་ག་འདི་འདྲ་ཞིག་གི་ད་བསམ་ང་ཚོ་འདི་འདྲའི་བསམ་བློ་བཟོ་ཞིག་ང་ཚོའི་འགན་འདི་རྡ་རམ་ས་ལའི་སྒྲིག་འཛུགས་ཀྱི་འགན་འཁྱེར་གྱི་རེད་ཟེར་ནས་བས་འདི་ལྷོད་ཡངས་བཟོ་འདྲ་སྣང་མེད་བཟོ་འདྲ་མ་བཞག་པ་བྱས་ནས་དོ་སྣང་ཆེ་ཙམ་བྱེད་དགོས་རེད། དེ་ཡོང་ཡག་ལ་ཡ་ཤེས་ཡོན་དགོས་རེད། ད་ང་ཚོ་འདི་གྲྭ་ས་ལ་ཆ་བཞག་ནས་གདན་ས་སུ་ཆ་བཞག་ནས་དགའ་ལྡན་ཁྲི་པ་ཅིག་དེ་སྔ་ད་མི་ཆོས་ཕྱོགས་ཀྱི་དབུ་ཁྲིད་ད་མཐོ་ཤོས་དགེ་ལུགས་ཀྱི་མི་དབུ་ཁྲིད་མཐོ་ཤོས་ཆགས་བསྡད་ཡོད་རེད། ད་རེད་དེ་ཡིན་ནའི་ད་ཅིག་ཕ་གི་བྱ་སྤུ་ནུང་གི་ཅིག་གདན་ས་ཁག་གི་སྒྲིག་འཛུགས་དེ་ཡིན་དེ་ཅིག་འདི་པ་ག་སོག་རེད། ཕ་གི་ལྕམ་རྩ་རྡོ་གནོན་གནང་ཡག་གི་དེ་ཞེ་དྲག་དེ་མི་འདུག་ག་ས་ད་དེ་འགྲིག་གི་མི་འདུག་ད་དགའ་ལྡན་ཁྲི་པ་མི་གའི་ཁྲི་པའི་ལས་ཁང་ཅིག་བརྒྱབ། ཨ་ནི་ཁྲི་པ་དང་ཤར་བྱང་ཆོས་རྗེ་རྣམ་པ་གཉིས་བྱས་ནས་རི་བོ་དགེ་ལུགས་ཀྱི་དགོན་པ་སྤྱིའི་ཅིག་འགན་འཁུར་རུ་ཏོག་ཤུགས་ཆེ་བཞེས་བྱས། ཨ་ནི་གྲྭ་ཚང་ད་གདན་ས་གྲྭ་ཚང་སོ་སོ་སོ་མི་ཁམས་ཚན་དུ་བྱས་པ་ལ་མང་འགོ་ཁྲིད་ད་ཡོད་རེད། བྱ་སྤུ་ནུང་བྱས་ཡོད་རེད། ད་འདི་དེ་རྩ་བ་དེ་ཁྲི་རིན་པོ་ཆེའི་ཐོག་ནས་མར་ཅིག་གཟིགས་ཐུབ་ཡག་རེད། ད་ཅིག་བྱུང་ན་ཟེར། འོ་ད་དེ་སྒྲིག་འཛུགས་འདི་ཁོ་གལ་ཆེན་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཁོ་གང་ལྟར་ང་ཚོ་ཁྱེད་རང་ཚོ་མང་ཚོགས་ཀྱིས་དོ་སྣང་ཆེ་ཙམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ད་གལ་ཆེ་ཤོས་དེང་དུས་ཀྱི་ཤེས་ཡོན། ད་ང་ཚོ་ཁྱེད་རང་ཚོ་སྤུ་གུ་དེ་ང་རང་ཚོ་ད་བོད་པའི་སྤུ་གུ་ག་པར་ཡོད་པ་ཡིན་ནའི་ཅིག་ད་ཅིག་སློབ་གྲྭར་བཙུགས་བྱས། ད་ག་རེ་འཛིན་གྲྭ་ལྔ་པ་བར་དུ་རེད་པས། འཛིན་གྲྭ་ལྔ་པ། འཛིན་གྲྭ་ལྔ་པ་བར་དུ་རེད་པ། འཛིན་གྲྭ་ལྔ་པ་ནས་ཡར་ཐོན་ཡོང་དུས་ཙ་ནས་སློབ་གྲྭ་གཞན་དག་ལ་འགྲོ་དགོས་རེད། ག་པར་འགྲོ་དགོས་རེད། ཨོ། བྱས་ནས་ང་ཚོ་ཕལ་ཆེར་དེང་དུས་ཀྱི་ཤེས་ཡོན་ཐོག་ལ་ཆ་བཞག་པ་ཡིན་ན། ང་ཚོ་ཐོག་མར་བཙན་བྱོལ་ཆགས་པ་དང་ལས་འགན་གལ་ཆེ་ཤོས་དེ་ང་ཚོ་སློབ་གྲྭ་བཙུགས་ཡ་དེ་བྱས་པ་རེད། དེ་བྱས་ནས་ད་ང་ཚོ་ལོ་50 ང་གྲངས་ཕྱིན་པའི་གཞུག་གུ་ཕལ་ཆེར་ང་ཚོ་བོད་མི་བཙན་བྱོལ་བའི་སྤྱི་ཡོངས་རུ་དེ་ཕལ་ཆེར་ཡིག་རྨོངས་དགའ་རོ་སེལ་ཐུབ་ཡོད་ད། གང་ལྟར་བོད་ནང་ལ་ཅིག་རྒྱ་མིས་ཡར་རྒྱས་ཞེ་པོ་ཞིག་བཏང་ཡོད་ཞེས་ཟེར་གྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་ཡ་བོད་ནང་གི་ད་གཞོན་སྐྱེས་ཚོའི་ཅིག་སློབ་སྦྱོང་དང་ང་ཚོ་དེ་བཙན་བྱོལ་བོད་པ་བར་གང་ཡོད་བསྡད་པ་དེའི་དེ་གི་ཅིག་སློབ་སྦྱོང་གི་ཤེས་ཚད་ལ་བརྩིས་པ་ཡིན་ན་ང་ཚོ་ཕལ་ཆེར་དྲག་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་བྱས་རྗེས་ཅིག་འདི་ད་དགེ་རྒན་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཁྱེད་རང་ཚང་མ་ལོ། ད་མཐུན་རྐྱེན་འཛོམས་མ་འཛོམས་དེ་འདྲ་གི་ཐོག་ནས་དཀའ་ངལ་དེ་ཞེ་དྲག་ཡོད་རེད་དེ། ཡིན་ནའི་ད་ཧུར་ཐག་པ་ཐག་བྱས་བྱས་ཞེ་དྲག་ཡག་པོ་རེད། ཁ་སང་ང་བན་ད་ར་ལ་ཅིག་བ་ས་ལ་མ་སླེབས་པར་ལོ་འགོར་བ་ཕྱིན་སོང་། ཨེ་ནི་བན་ད་ར་ལ་ཁ་སང་ཞིག་སླེབས་སོང་། ནག་པུར་བྱས། ཨེ་ནི་བན་ད་ར་ལ། བན་ད་ར་ཕ་གིའི་སློབ་གྲྭའི་ཆོས་དགེ་དེ་ཆོས་ལགས་ཤིག་འདུག་ཨ་ནི་ཆེ། དེ་དྷ་རམ་ས་ལ་ཡང་ད་དེ་སྒྲོལ་མ་གླིང་ནས་སློབ་སྦྱོང་བྱས་པ་ཡིན་ས། ལི་ཐང་ཆེ། བོད་ནས་ཚུར་སྤྱི་ལོ་ག་དུས་ས་90འི་ནང་ལ་ཡོང་པ་ཡིན་ས་གཅིག་ཟ། མི་སྒྲོལ་མ་གླིང་ལ་ཡང་སླེབས། དཔེ་ཆ་བལྟས། དཔེ་ཆ་ལོ་མང་པོ་བལྟས་ཤག་བྱས་ནས་ད་དགེ་བཤེས་མ་དགེ་བཤེས་མ་འཇོག་ཡག་གི་མཚམས་ལ་སླེབས་ཡོད་ས། མི་རྒན་པའི་སྤུ་གུ་ཚོ་ཆོས་དགེ་བྱས་བྱས་ནས་ཡག་ཐག་ཆོད་འདུག་ཟེར། ངས་དེ་དུས་བསྔགས་བརྗོད་བྱེད་རྒྱུ་བྱུང་། ད་ང་ཚོའི་སློབ་གྲྭ་གཅིག་གི་ནང་ལ་ཡ་ཆོས་དགེ་ཨ་ནི་གཅིག་གིས་བྱས་དེ་ཡ་དེ་དང་པོར་ད་ཞེ་དྲག་ཡག་པོ་རེད། བཀྲ་ཤིས་བདེ་ལེགས་ཡོད་ཟེར་ལབ་ཡིན། ཨ་ནི་རྫིག་པོ་ཞེ་པོ་ཞིག་འདུག་ག་ངས་ལབ་ལབ་ཚོགས་འདུའི་དཀྱིལ་ལ་ལབ་ལབ་རང་གི་སྐད་དེའི་ཐོག་ནས་ད་མི་བུད་མེད་ཡིན་པ་ཤེས་ཡག་ཞིག་འདུག་མ་གཏོགས་གཞན་བཟོ་ལྟ་ལ་བལྟས་ན་ད་བུད་མེད་ཡིན་པའི་བཟོ་ཞིག་མི་འདུག་ག་ཟེར། ཨ་ནི་རྫིག་པོ་ཞེ་པོ་ཞིག་འདུག་བྱས་ཙང་མི་དཔེ་ཆ་ཁྲིད་བྱས་ཞེ་དྲག་ཡག་པོ་བྱས་ཤག་བྱས་ཙང་འོ་ད་ང་ཚོའི་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཅིག་ཡང་ནང་ཆོས་བསླབ་ཡ་དེ་ཞེ་པོ་ཞིག་གལ་ཆེན་པོ་རེད། ནང་ཆོས་བསླབ་ཟེར་ལབ་དུས་ང་རང་ཚོ་དེ་སྔ་ཅིག་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཨ་ནི་ཆོས་དགེ་ཚོས་ཆོས་བསླབ་ཟེར་ལབ་དུས་ཅིག་ཞལ་འདོན་བསླབ་ཡག་བཟོ་འདྲ་ཅིག་འདི་རེད་ཡོད་མ་རེད། ཞལ་འདོན་མི་སོ་སོ་སོས་ད་མི་འདོན་ཡག་ཡོང་གི་ད་མི་གང་བློ་མ་སོང་དུ་འདོན་བྱས་པ་ཡིན་ན་འགྲིག་པ་རེད་མ་གཏོགས་གཞན་ཆོས་དགེའི་ལས་འགན་གཙོ་བོ་དེ་ག་རེ་ཟེར་ལབ་ན་ནང་ཆོས་དེ་ག་འདྲ་ཞིག་རེད། ནང་ཆོས་ཀྱི་ཅིག་ཉམས་ལེན་བྱེད་སྟངས་ཟེར་ནས་མི་འདུག་ལམ་བགྲོད་སྟངས་དེ་ག་འདྲ་ཅིག་ཡིན་མིན། འོ་ད་འདི་འགྲེལ་བཤད་རྒྱབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་འོ་ད་སྤུ་གུ་ཚོ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་ཡོད་པ། དེའི་ཐོག་ལ་ང་རང་ཚོ་བོད་རང་གི་ད་ལོ་སྟོང་ཕྲག་རིང་གི་ཅིག་དཔལ་ནཱ་ལེནྡྲ་ནས་ཚུར་ང་ཚོ་སློབ་སྦྱོང་ཐོབ་བསྡད་པའི་ཅིག་ཤེས་ཡོན་གཏིང་ཟབ་ཅིག་ཡོད་བསྡད་པ་འདི་བསླབ་ཐུབ་པ་ཅིག་དེ་གཉིས་མཉམ་དུ་བྱུང་ན་ད་ང་ཚོ་ཐོག་མར་ད་སློབ་གྲྭ་བཙུགས་པའི་ཁ་ཐུག་ནས་འདབ་ཆགས་ནི་གཤོག་པ་ཟུང་ལྡན་ནང་བཞིན་ཅིག་ང་ཚོ་དགོས་རེད། དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་ཅིག་ང་ཚོ་གནའ་རབས་ཀྱི་ཅིག་བཟང་པོའི་ཤེས་ཡོན་དེ་དེ་ཡོད་པ་ཅིག་དགོས་རེད་ཟེར་ནས་དང་པོ་ནས་ང་དེ་འདྲས་ཀྱི་ད་འབད་རྩོལ་བྱས་པ་རེད་བ། ད་ཡིན་ནའི་བར་སྐབས་ཏོག་ཙམ་འཐུས་ཤོར་ཕྱིན་ཤག་བྱས་ནས་ད་ག་ད་ཁྱེད་རང་ཚོ་སློབ་གྲྭ་སྤུ་གུ་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ག་ཚོད་ད་རིག་པ་བསྒྲིམས་ནས་སློབ་སྦྱོང་བྱེད་ཡ་ཅིག་ད་ཨ་ནི་སངས་རྒྱས་པའི་ཆོས་འགྲོ་སྟངས་ག་འདྲ་ཡིན་པ་དེའི་དེ་སློབ་སྦྱོང་བྱེད་ཡ་དཔེ་གལ་ཆེན་པོ་འདུག་ཁ་ས་རང་ང་ཚོ་དེ་ད་ལྷ་ཁང་དེ་ཁ་ས་སྒོ་འབྱེད་བྱས་རབ་གནས་བྱས་བྱས་ཁ་ས་ཕ་གིར་ཕྱིན་བྱས་ན་ཕ་གིར་ད་ཁོ་རང་ཚོར་ངས་ཞུ་རྒྱུ་བྱུང་། ད་ལྷ་ཁང་འདི་ཅིག་ཕྱག་མཆོད་འབུལ་བྱེད་ས་རུ་ཅིག་ད་ཅིག་མི་མང་ཚོ་ཅིག་ཡོང་དུས་དུས་ལ་ཡོང་བྱས་སྨོན་ལམ་རྒྱབ་བསྡད་ས་བཟོ་རོ། ཡང་ཅིག་དུས་དུས་ལ་ཅིག་མ་ཎི་བསག་ཡག་བཟོ་རོ་ཅིག་སྒྲོལ་མ་བསག་ཡག་བཟོ་རོ། དེ་འདྲས་ཅིག་མེན་པ་བྱས་བྱས། ཕ་གིའི་ལྷ་ཁང་འདི་ཤེས་ཡོན་གྱི་བསྟི་གནས་ཅིག་ད་བཟོ་ཐུབ་པ་ཅིག་བྱེད་དགོས་ད། ཨ་ནི་རིམ་པས་ཀྱིས་ཅིག་འདིའི་ནང་ལ་ཡ་ཅིག་ནང་པ་ཙམ་མ་ཡིན་མཁན། ནང་པ་ཙམ་མ་ཡིན་པ་ཅིག་ཆོས་ལུགས་གཞན་དག་གི་མི་ཡ་ཅིག་འདིའི་ནང་ལ་ཡ་ཅིག་སློབ་སྦྱོང་བྱེད་ཡག་གི་གང་ལྟར་བོད་ཀྱི་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་ཆོས་ལ་དད་པ་མེད་མཁན་འདི་ནང་ལ་ཡོང་ནས་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་ད་འདིའི་གཙོ་བོར་འདི་ག་རེ་ཟེར་ལབ་ན། མིའི་ཅིག་ད་སངས་རྒྱས་པའི་གཞུང་གི་ནང་ལ་གསུངས་བཞག་པའི་ཅིག་སེམས་ཁམས་རིག་པ། བསམ་བློའི་སྐོར་དེ་ཡིན་ཏེ། ད་མངོན་པ་གོང་འོག་གཞུང་ནང་ལ་བསམ་བློའི་འགྲོ་སྟངས་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དབུ་མའི་གཞུང་འདི་འདྲ་ནས་ད་ཅིག་དངོས་པོའི་གནས་ཚུལ་གྱི་རྣམ་གཞག་ད་འགྲེལ་བཤད་རྒྱག་བཞིན་པ་དེ་ཚོའི་གྲས་དེ། ཁ་སང་ངས་རོབ་ཙམ་ཁ་སང་ཞིག་ལབ་ཡིན་བསམ་དྲན་བྱུང་། ང་ཚོ་དེང་སང་ཡིན་ནི་ཅིག་ཚན་རིག་པའི་ནང་ལ་ཅིག་ད་དེ་ཕི་སིག་སི་ནང་ལ་ཡ་ཀོན་ཊམ་ཕི་སིག་སི་བྱས་ནི་ཚད་མཐོ་པོ་བཤད་ཡ་ཞིག་འདུག་ག་འོ་ད་འདི་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་དེ་ཏག་ཏག་སླེབས་ཀྱི་ཡོད་རེད། ཕྱི་གཟུགས་ཅན་གྱི་ཆོས་སྒང་ལ་ང་ད་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཁོ་ཏག་ཏག་རེད་ཤག་ད་ནང་ཤེས་པའི་སྐོར་ལ་བསམ་གྱི་གཏང་མ་རེད་པ། བྱས་ཙང་ད་ཀོན་ཊམ་ཕི་སིག་སི་བཤད་མཁན་ཚོའི་གྲས་ཀྱིས་ཕར་ཡུལ་གྱི་གནས་སྟངས་ལ་ཕར་བཏགས་དོན་རུ་བཙལ་ནས་ཕར་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཁ་སྐད་མེད་དུས་ཙང་ནས་ཨ་ནི་གཅིག་གིས་མ་བསྡད་བཟོ་ཅིག་ད་དེ་དབུ་མའི་གཞུང་གི་ནང་ལོགས་ལ་ཡ། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་སྐབས་ནས་བྱས་ནས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་བརྟེན་ནས་བཏགས་པ་རེད། བརྟེན་ནས་འབྱུང་བ་རེད་ཟེར་ནས་དུས་དུས་ནས་གསུངས་འདུག་པ། ད་དེ་ཡང་ད་ཀོན་ཊམ་ཕི་སིག་སི་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་གང་འཚམ་བཤད་ཐུབ། གཟུགས་ཅན་གཞི་བཞག་ཐོག་ལ་གང་འཚམ་ཞིག་ཡོང་ཐུབ་ཀྱི་རེད། ད་དེ་ཐ་སྙད་ཀྱི་བྱ་བ་བྱེད་མཁན་མིང་རྐྱང་བཏགས་ཡོད་ཟེར་ཡ་དེ་ད་ནང་པའི་གཞུང་ནས་ཕར་ཁ་གསབ་ན་མ་གཏོགས་མེད་དེ་ངེས་ཅིག་ཕྱིན་ཡུལ་གྱི་ངོས་ནས་ཡོད་དགོས་ཀྱི་རེད། ཡུལ་གྱི་ངོས་ནས་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད་ཐག་བཅད་ནས་ཡུལ་གྱི་ངོས་ནས་ག་འདྲ་ཞིག་ཡོད་མེད་བཙལ་ཡོང་དུས་མ་རྙེད་པའི་ཁ་ཐུག་ལ་ད་ག་ཡང་མི་འདུག་བསམ་པ་ཅིག་གིས་ཆད་ལྟའི་བློ་སྐྱེ་ཡག་གི་ཉེན་ཁ་འདུག་ག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ད་ནང་པའི་ལྟ་གྲུབ་འདི་ཞེ་པོ་ཅིག་འདིར་བཞག་སྟོང་རུང་གོ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་ཕྲ་བའི་མི་རྟག་པ་ཟེར་ཡ་དེ། ད་དེ་ནང་པའི་ཚད་མའི་གཞུང་ནང་ལ་ཤུགས་ཆེན་པོ་ཡོད་རེད་དེ། བྱས་ཙང་འོ་ད་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་རྐུབ་སྟེགས་མཉམ་དུ་བསྒྲིགས་ནས་སྐད་ཆ་བཤད་ཐུབ་ཡ་ཅིག་ད་དཔེར་ན་ང་ཆ་བཞག་ན་སྔས་མ་ད་ལོ་ཕལ་ཆེར་40འི་གོང་ལ་ཡ། ང་ཆུང་ཆུང་སྒང་ནས་ཚན་རིག་ལ་ང་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་ཚན་རིག་པ་མཉམ་དུ་ལ་ང་ཚོ་གཅིག་གོ་བསྡུར་བགྲོ་གླེང་རེ་བྱེད་ཐུབ་ན་ཡག་པོ་ཡོང་ཨང་བསམ་ནས་ང་དེ་འདྲའི་གི་ད་བསམ་བློ་འཁོར་བ་བྱས། དེ་འདྲའི་གི་བསམ་བློ་འཁོར་བའི་ཁ་ཐུག་ལ་ཡ། ངས་དེ་འདྲ་ད་ཨ་མི་རི་ཀའི་མི་དེ་འདྲ་ཡོད། ད་ནང་པ་བྱེད་མཁན་དེ་འདྲ། བོད་ཀྱི་ནང་པའི་ཆོས་བྱེད་མཁན་དེ་འདྲ། ཁ་ཤས་ལབ་ཡིན་ངས་དེ། ད་ཚན་རིག་པ་མཉམ་དུ་ང་ཚོ་གོ་བསྡུར་བྱེད་ཡ་ཅིག་ཡིན། ང་དེ་ཅིག་བསམ་བློ་ཤུགས་ཆེན་པོ་ཞིག་འཁོར་གྱི་འདུག་ལབ་དུས། ཁོ་ཚོ་ཁ་ཤས་ཀྱིས་འདི་ཟེར་གི། ཚན་རིག་མཉམ་དུ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད་ད། ཚན་རིག་ཟེར་ཡ་དེ་ཆོས་དད་ཤེས་མཁན་དེ་རེད། ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་མཁན་དེ་རེད། ཡག་པོ་ཡོད་མ་རེད། ང་དེ་འདྲ་བཤད་མཁན་བྱུང་། ངས་བསམ་བློ་ཞིག་བཏང་པ་ཡིན། བཅོམ་ལྡན་འདས་རང་གིས་ང་ཚོ་ལེགས་བཤད་སྙིང་པོའི་མགོ་དེ་ལུང་དྲངས་བཞག་པ་དེ། རྗེ་རིན་པོ་ཆེས་ལུང་དྲངས་བཞག་པ་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས། འོ་ད་ང་ཚོས་ནང་པའི་མི་ནང་པ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོས། དཔེར་ན་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ང་ཚོ་ནམ་སང་ཡིད་ཆེས་བྱེད་ཀྱི་མེད་པ། བཅོམ་ལྡན་འདས་ཀྱི་བཀའ་བྱིན་པ་ཡིན་ནའི་ད་འདི་རྒྱུ་མཚན་ག་འདྲ་འདུག་ག་བརྟག་དཔྱད་བྱས། ཨ་ནི་སོ་སོའི་ལག་ལེན་གྱི་ཐོག་ནས་ཕན་ཐོགས་ག་རེ་འདུག་ག་ཨ་ནི་ཚོད་ལྟ་བྱས། ད་དེ་རིགས་པས་དཔྱད་ཡོང་དུས་ཙང་ནས་རིགས་པའི་གནོད་པ་མེད་པ། རིགས་པའི་སྒྲུབ་བྱེད་ཡོད་པ། སོ་སོ་ཉམས་མྱོང་གི་ཐོག་ལ་ཡ་ཚོད་ལྟ་བྱས་ཡོང་དུས་ཙང་ནས་ངོ་ཐོག་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཐུབ་མཁན་ཅིག་ཡོང་དུས་ཙང་ནས། འོ་ད་འདི་ད་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ད་ཁས་བླངས་ན་འགྲིག་འདུག་དེ་མིན་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཡིན་པ་ཡིན་ནའི་རིགས་པས་དཔྱད་ཡོང་དུས་ཙང་ནས། རིགས་པས་གནོད་པ་ཡོད་པ་ཡིན་པ་ཡིན་ན། ད་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་པ་རེད་དེ། དེ་ང་ཚོས་ཁས་ལེན་བྱས་ན་འགྲིག་གི་མ་རེད་ཟེར་ད་འདུག་སེ་ཡོང་གི་ཡོད། ད་དེ་ནང་པའི་ཆོས་གཅིག་པོ་ལ་ཡོད་རེད་མ་གཏོགས་ཆོས་ལུགས་གཞན་དག་སུ་གཅིག་དེ་འདྲ་མེད་པ། ཆོས་ལུགས་རང་རང་གི་སྟོན་པ་འདི་གིས་མར་གསུངས་བཞག་པ་དེ་ ཁྱེད་རང་ཚོས་ངས་ལབ་བཤད་པ་དེ་ཡིད་ཆེས་བྱེད་དགོས་རེད་ཟེར་འདུག་གསུང་གི་འདུག་ག་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ལབ་བཤད་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ངས་ལབ་བཤད་པ་དེ་ལམ་སང་ཡིད་ཆེས་མ་བྱེད་ཟེར་ནས་གསུངས་འདུག་ག་ས་ད་དེ་ཚོའི་གྲས་དེ་ད་ཕྱི་ད་དེ་འདྲ་ཡིན་དུས་ཨིན་ནོ་ཚན་རིག་པ་མཉམ་དུ་ཨེ་ནི་རིམ་པས་རིམ་པས་ཀྱིས་ད་ང་ཚོ་ཐུག་པ་རེད། ད་ནི་ངས་དཔེར་བརྗོད་ཞིག་རྒྱབ་གི། ཕལ་ཆེར་80འི་ནང་དུ་བ་རེད། 80 89ཡིན་ན། བྱས་ནས་དེའི་ལོ་དེ་ཡང་ང་ཚོ་ཨ་མི་རི་ཀ་དེ་ཀ་ལི་ཧྥོར་ནི་ཡའི་ས་ཆ་ཅིག་རེད། དེ་ཡང་ང་ཚོ་ཚན་རིག་ཚོགས་འདུ་ཞིག་ཚོགས་བྱས། དེའི་ནང་ལ་ཡ་ཨ་ནི་ཚོགས་ཞུགས་བྱེད་མཁན་ཨ་ཅག་ལགས་ཤིག་འདུག་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་རེད་ས། ཨ་ནི་ང་ཚོ་སྒོར་སྒོར་ཞིག་བསྡད་དུས་ཨ་ཅག་ལགས་མདུན་དེ་བསྡད། ཨ་ནི་ཡང་ཁོ་ཚོ་ཚན་རིག་པའི་དེ་སྔ་ནས་ང་ཚོ་ངོ་ཤེས་པའི་ཁོ་ཚོ་ཁ་ཤས་དེ་མཉམ་དུ་ཡོད་རེད། ཨ་ནི་ཨ་ཅག་ལགས་དེ་དང་པོ་རེད། དེ་སྔ་ང་ཚོ་ཐུག་མྱོང་ཡོད་མ་རེད། ཨ་ནི་ང་ཚོ་འདུག་བསྡད་དུས་ཙ་ནས་ཨ་ཅག་ལགས་ཀྱི་རྣམ་འགྱུར་དེ། ཨ་ནི་ང་ཚོ་ནི་ཚན་རིག་པ་རེད། ཨ་ནི་ཁ་གཏད་དེ་ནི་ཏཱ་ལའི་བླ་མ་ནང་པའི་ཆོས་པ་ཅིག་རེད། ང་ཚོ་ག་རེ་གོ་བསྡུར་བྱ་དགོས་རེད་ཟེར་སོགས་ཅིག་རྣམ་འགྱུར་དེ་ལ། ད་ང་ཚོ་ག་རེ་བཤད་དགོས་རེད་ཟེར་སོགས་ཅིག་རྣམ་འགྱུར་དེ་འདྲ་ཞིག་འདུག་ཨ་ཅག་ལགས་དེ། དེ་ནས་མ་ང་ཚོ་ནམ་རྒྱུན་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ཁ་ཐུག་ཁ་ཐུག་ཅིག་སེམས་ཁམས་རིག་པའི་སྐོར་དེ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་རྟེན་འབྱུང་གི་ལྟ་གྲུབ་ཚོ་བཤད་ཡོང་གི་ཡོད་རེད། དེ་ཚོ་གོ་བསྡུར་བྱེད་དགོས་རེད་ཟེར། དེ་འདྲ་མ་གོ་བསྡུར་ཞིག་མ་འགོ་ཚུགས་ཡོང་དུས་ཨ་ནི་ཨ་ཅག་ལགས་ཀྱིས་ཨ་ནི་ཁྱེད་རང་ཚོས་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་ཀྱི་མ་རེད་པས། འདོད་ཀྱི་མ་རེད་ཅེས། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་མ་རེད་པས། སོལ་ཟེར་དེ་འདི་དབང་ཟེར་འདོད་ཀྱི་མ་རེད་ཅེས། ཨ་ཅག་ལགས་དེ་གིས་ལམ་སང་རྣམ་འགྱུར་འགྱུར་བྱས། ཨོ་ད་ཁྱེད་རང་ཚོའི་ཆོས་དེ་ཁྱད་མཚར་ཞེ་པོ་ཞིག་འདུག་བྱས་ནས་ཨ་ནི་གཞི་ནས་དོ་སྣང་རུ་སླེབས་བྱས། ཨ་ནི་ད་ཨ་ནི་ང་ཚོ་དེ་ག་ཚོད་བོད་ཀྱི་ཚོགས་འདུའི་བར་ཅིག་ཇ་བཏུང་བྱས་པའི་ཁ་ཐུག་ལས་ཨ་ཅག་ལགས་དེ་གིས་དེ་དུས་ད་ང་ཚོ་ཁོ་ཚོ་མ་རེད་ག་ཚོད་ད་ཐུབ་བསྟན་སྦྱིན་པ་དང་ཁོ་ཚོའི་གྲས་ད་ཡོད་རེད་པ། ད་དེ་བྱས་ཙང་ཁོ་ཚོ་སྐད་ཆ་དྲིས་ནས་ད། དོན་དག་འདིའི་སྐོར་ལ་ཁྱེད་རང་ཚོ་ནང་པས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་རེད། དོན་དག་འདིའི་སྐོར་ལ་ནང་པས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་རེད་ཟེར་ནས་ཞེ་པོ་ཅིག་གིས་ད་དོ་སྣང་བྱེད་ཡག་ཅིག་ཆགས་སོང་། ས་དེ་འདྲ་ཡིན་དུས། ཡང་ཚར་གཅིག་ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོ་ཚོགས་འདུ་འདི་ཚོགས་བྱས། དེ་ནང་ལ་ཡང་མི་ཚན་རིག་པ་གཅིག་དེ་གཅིག་འདུག་མི་རང་ངོ་སྤྲོད་བྱེད་པའི་ཁ་ཐུག་དེ་ཚན་རིག་ལ་དགག་པ་རྒྱག་མཁན་བྱུང་ན་དེ་དཔེ་གདོང་ལེན་བྱེད་མཁན་ཞིག་ཡིན་ས། ག་ཚོད་ཚན་རིག་ལ་དགག་པ་རྒྱག་གི་མེད་པ། ཁོ་རའི་སྣང་བར་དེ་ད་ནང་པ་ཅིག་ཐུག་དུས་ཙ་ནས་ད་ཚན་རིག་ལ་ཡ་ཕལ་ཆེར་རྙོག་དྲ་བཤད་གི་རེད་བསམ་དྲན་མེད་འགྲོ། ཁོ་དེ་ལ་ཟ་ད་གདོང་ནག་པོ་བྱས་བྱས་པས་ཚན་རིག་ལ་དགག་པ་རྒྱག་མཁན་བྱུང་པ་ཡིན་ན་འདི་ངས་གདོང་ལེན་བྱེད་ཀྱི་རེད། འདི་ངའི་ལས་འགན་རེད་ཟེར་ཅིག་ས་དེ་འདྲ་ཡིན་དུས། ཚན་རིག་པ་མཉམ་དུ་ལ་ཡ་ད་འགྲོ་ཐུབ་མཁན་དེ་ཕལ་ཆེར་ད་མུ་སྟེགས་པའི་གཞུང་ཡག་པོ་སྦྱངས་ཡོད་ན་ཕལ་ཆེར་ཁ་ཤས་ཡོད་རེད། རེད་མ་གཏོགས་གཞན་དེར་ཁ་སང་ད་ཅིག་ལྟ་གྲུབ་པའི་སྲོལ་པ་ཡོད་བསྡད་པའི་ནང་ལ་ཕལ་ཆེར་སྤྱིར་ནང་པ་དེའི་ནང་ནས་བོད་ཀྱི་ནང་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་འོ་ད་འདས་པའི་ལོ་30འི་ནང་ལོགས་ལ་ཡ་ཚན་རིག་པ་མཉམ་དུ་ཐུག་ནས་ང་ཚོ་གོ་བསྡུར་བྱས་གོ་བསྡུར་བྱས་དུས་ཙ་ནས་སྔས་མ་ད་ཕྱི་ལོ་1960འི་ནང་དུ་བ་ལྷ་སའི་ད་རང་སྐྱོང་ལྗོངས་ཀྱི་དྲིལ་བསྒྲགས་ཡིག་ཆ་ཅིག་ཡོད་རེད། ངས་མཐོང་མྱོང་དེ། 60ནང་དུ་བ་རེད། འགོ་སྟོད་འགོ་སྟོད་དུ་བ་རེད། བྱས་ནས་ཨེ་ནི་བོད་ཀྱི་ཨེ་ནི་ཆོས་དད་དེ་རྨོངས་དད་ཞེ་པོ་ཅིག་རེད། ཨེ་ནི་རྨོངས་དད་དེ་མེད་པ་བཟོ་ཡག་འབད་རྩོལ་གྱི་བྱེད་དགོས་མ་རེད། ཚན་རིག་དང་འབྲེལ་བའི་ཤེས་ཡོན་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་མེད་པ་ཆགས་ཀྱི་རེད། དེ་འདྲ་བྲིས་འདུག་ག་ཡིག་ཆ་དེ་ནང་ལོགས་ལ། ད་ངོ་ཐོག་ག་རེ་བྱུང་བ་རེད་ཟེར་ན། ང་ཚོ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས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 ་ནས། འབྲེལ་བ་བྱས་པའི་མཐའ་མ་དེ། ང་ཚོའི་རྨོངས་དད་ཆུང་འགྲོ་གི་མི་འདུག་ད་རྨོངས་དད་ཤུགས་ཆེ་རུ་འགྲོ་གི། རྨོངས་དད་བརྟན་པོ་འགྲོ་གི། ཚན་རིག་པ་མཉམ་དུ་སྐད་བཤད་ཐུག་ཡོང་དུས། ཚན་རིག་པ་མང་པོ་ཞིག་གིས་ད་ང་ཚོའི་རྨོངས་དད་དེ་ངོ་མཚར་ཆེན་པོ་ཞེ་པོ་ཞིག་འདུག་ཟེར་ཚུར་དགའ་པོ་བྱེད་ཀྱི་འདུག་ཅེས་སོ། ད་ཚན་རིག་པ་དཔེ་དེ་དངོས་གནས་ཅིག་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་ཚན་རིག་པ་དེ་འདྲ་རེད། བྱས་ནས་ཁོ་ཚོ་ཞེ་དྲག་དགའ་པོ་བྱེད་ཀྱི། དངོས་གནས་དྲང་གནས་ཀྱི་ད་ནང་པའི་གཞུང་གི་ནང་ནས་ཅིག་བློ་ཡི་འགྲོ་སྟངས། ཨེ་ནི། ཅིག་བློ་ལ་སྦྱོང་བརྡར་ག་འདྲ་སྤྲད་ཀྱི་ཡོད་པ་དེའི་ཕྱིར་ནང་པའི་གཞུང་ནས་གསུངས་བཞག་པ་འདི་ད་ཞེ་པོ་ཅིག་དེ་རེད་ཤག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས། ཨ་ནི་ཚན་རིག་པ་མང་པོ་ཅིག་གིས་སེམས་ཀྱི་གཏིང་ནས་ནང་པའི་ཆོས་ལ་དགའ་པོ་བྱེད་ཀྱི་འདུག་ད་ལྟ་ཚན་རིག་པ་སྤོ་ལགས་ཅིག་ཡོད། དེ་མཁན་རིན་པོ་ཆེ་ཁ་སང་ཕ་གིར་ཡོད་རེད། ཁ་སང་ང་ཚོ་མ་གིར་འབྲས་སྤུངས་ལ་ཡ་ཚན་རིག་ཚོགས་འདུ་ཚོགས་པའི་ཁ་ཐུག་དེ་སྤོ་ལགས་དེ་གི་ད་ཚན་རིག་པ་རེད། ད་མི་སྐད་གྲགས་ཡོད་པའི་ཚན་རིག་པ་ཞིག་རེད། ཚོགས་འདུ་ཁོ་རང་གིས་ལབ་སོང་ནས་ཁོ་རང་ནང་པ་མིན། དམིགས་བསལ་ཆོས་དད་མཁན་མེད། མེད་དེ་ཡིན་ནའི་ནང་པའི་གཞུང་ནས་སྐྱེ་བ་སྔ་ཕྱི་བཤད་ཡ་དེ་ཁོ་ཡིད་ཆེས་ཡོད། སྐྱེ་བ་སྔ་ཕྱི་བཤད་ཡ་དེ་ལ་ང་ཡིད་ཆེས་ཡོད། དེ་འདྲ་ཡིན་དུས་མོ་རང་གི་སྐྱེ་བ་རྗེས་མ་དེ་ཏཱ་ལའི་བླ་མ་མཉམ་དུ་ལ་ཡ་ཡང་ལས་ཀ་བྱེད་ཡ་གི་ཁོ་འདི་རེ་བ་རྒྱག་གི་ཡོད། ཁོ་འདི་འདྲ་བཤད་སོང་། ཡོངས་གྲགས་ཁོ་ར་ད་མིག་ལ་མིག་ཞགས་འཁོར་བྱས་དེ་འདྲ་བཤད་སོང་། བྱས་ཙང་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ཚན་རིག་གིས་ནང་པའི་ཆོས་ལ་ཚུར་འགུལ་སྐྱོད་གཏང་རྒྱུའི་ཚབ་ལ་ཕར་ཤུགས་རྐྱེན་ཐེབས་ཡག་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ས་འདི་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་འདིར་ད་ཁོ་གཟི་བརྗིད་ཅིག་རེད་ད། བྱས་ཙང་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དངོས་ཡོད་གནས་ཚུལ་སྒང་ནས་བཤད་བཤད་པ་ཞིག་རེད་མ་གཏོགས་དད་པ་བྱས་བྱས་ཅིག་ཡ་ཡོད་མེད་ཡོད་རེད། སྔས་མ་ད་ལྷ་ས་ང་ད་སློབ་གྲྭ་ཕྲུ་གུ་ཅིག་སྔ་མོ་ད་ལོ་ཕལ་ཆེར་20་གོང་ལ་རེད། རྒྱ་གར་ཚོ་ད་དེ་དུས་ང་ད་བོད་ནས་ཚུར་ཡོང་མཁན་དེ་ཡོད་ད་མང་པོ་ཡོང་གི་ཡོད་རེད་པ། ད་ཕྲུ་གུ་གཅིག་གིས་རྡ་རམ་ས་ལ་ཁོ་ཚོ་ངོ་ཤེས་པ་དེ་འདྲས་ཀྱང་ལབ་ཤག་ལབ་ཤག་ལབ་ཀྱི་ས། ཁྱེད་རང་ཚོ་ཆོས་ལ་ཅིག་ཞིབ་བཤད་རྒྱུ་ཡོད་རེད། ཡིན་ནའི་མེད་མགྱོགས་རེད་པ། ཆོས་ཅིག་བཤད་དུས་ཆོས་སྐད་ཆ་བཤད་དུས་ས་ནས་འོ་ད་ཡང་མེད་མགྱོགས་དེ་ཡང་མེད་མགྱོགས་དེ་ཟེར་ནས་ཅིག་སྐྱེ་བ་ཕྱི་མ་ཟེར་ཡ་དེ་མེད་མགྱོགས། ཁ་ནས་བཤད་མ་གཏོགས། ཨེ་ད་ཉན་ག་ཡི་འདུག་ག་རི་རབ་ཟེར་ལབ་ན་མེད་མགྱོགས་རེད་པ། དེ་ང་ཡི་མེད་མགྱོགས་རང་བརྩི་གི་ཡོད་ད། ང་རང་ཚོ་ད་སྤོ་ལགས་རྨོ་ལགས་ཚོས་མཎྜལ་འབུམ་བསགས་བྱས་པའི་ཞེ་པོ་ཅིག་གི་རིའི་རྒྱལ་པོ་རི་རབ་དང་ཨེ་ནི་དབང་ཆེན་གསེར་གྱི་ས་གཞི་ཨེ་ནི་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ཟེར་ནས་མཎྜལ་ཞེ་པོ་ཅིག་ཕུལ་བྱས་ད། རྒྱལ་བ་རིན་པོ་ཆེ་གིས་རི་རབ་ཁས་ལེན་གྱི་མི་འདུག་རི་རབ་ཡོད་མ་རེད་ཟེར་གི་ད་ངས་ཨ་འདྲ་བར་དུ་མཎྜལ་འབུམ་ཕུལ་ཡིན་ད་ག་རེ་བྱས་སོང་བསམ་དེ་འདྲ་དྲན་ཡང་ཉེན་ཁ་ཡོད་རེད་ད། ང་རི་རབ་ཁས་ལེན་གྱི་མེད། རི་རབ་ཁས་མ་བླངས་ནས་ང་ནང་པའི་གྲས་ནས་ཕལ་ཆེར་བུད་ཀྱི་མ་རེད་བསམ་གི། ཤེས་སོང་ཨ། མངོན་པ་མཛོད་ནང་ལོགས་ནས་རི་རབ་སྐོར་གྱི་ཞིབ་གསུང་གི་ཡོད་རེད། མངོན་པ་མཛོད་ནང་ནས་གལ་ཆེ་ཐར་པ་སྒྲུབ་ཡག་གི་བདག་མེད་པའི་ལྟ་བ་ཟེར་ཡག་དེ་ཕྱིན་ཅི་མ་ལོག་པ་ཅིག་མེད་པ་བྱས་བྱས། དེ་ནི་མཛོད་ནས་གསུངས་བཞག་པའི་སྒྲ་ཇི་བཞིན་པ་བཤད་དགོས་བྱུང་ན་མ་བསྡད་ཡོད་པ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཅིག་གླིང་བཞི་གླིང་ཕྲན་གྱི་རྣམ་གཞག་གསུངས་བཞག་པ་དེ་ཡིན་དུས་དེའི་ཚེ་དེའི་དུས་ཀྱི་གྲགས་ཚོད་ཅིག་གི་ཐོག་ནས་གསུངས་བཞག་པ་རེད་མ་གཏོགས་འདི་སྒྲ་ཇི་བཞིན་པ་ང་ཚོ་ཁས་བླང་དགོས་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ས་ནས་ནང་པ་སངས་རྒྱས་པའི་འགྲོ་སྟངས་དེ་ཞེ་པོ་ཅིག་མི་འདྲ་ཞིག་རེད་ཤག་བྱས་ཙང་ང་ཚོས་ད་རི་རབ་འདི་མེད་མགྱོགས་རེད། གཞན་དངོས་གནས་དྲང་གནས་ཀྱི་བདེན་པ་གཉིས་བདེན་པ་བཞི། ཨེ་ནི་ས་ལམ་གྱི་གྲངས་དེ་ཡིད་དུ་མ་འདུག་བསམ་བློ་ཞིག་བཏང་པ་ཡིན་ན། མེད་མགྱོགས་ཁྱོན་ནས་རེད་ཡོད་མ་རེད་ད། ཚན་རིག་པ་མགོ་མཁྲེགས་པོ་དེ་ཚོའི་གྲས་དེ་ཕ་ཕ་ཕ་ང་ཚོ་སྐད་ཆ་བཤད་ན་ཨོ་ད་དེ་བསམ་བློ་བཏང་འདུག་ཟེར་ཅིག་མང་པོས་འདི་བཤད་ཀྱི་མ་གཏོགས་ཨོ་ད་དེ་མེད་མགྱོགས་རེད་མེད་མགྱོགས་རེད་ཟེར་གྱི་མི་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་མ་ཤེས་མཁན་ཅིག་གིས་གནས་ཚུལ་ཁག་ཁག་རེད། ས་ཁ་སི་དེ་ནམ་རྒྱུན་ངས་དེ་བཤད་དེ་ཁྱེད་རང་ཚོ་བགྲེས་པ་ཚོ་ད་ས་གསན་ཡོད་རེད། ས་སྔ་མོ་ཁམས་ལ་ཡ་དེ་བརྗོད་པ་རེད། དེ་དགོན་པ་གཅིག་མཁན་པོ་ཅིག་ཨན་དེ་ཡུལ་ནས་དེ་ཡུལ་དེའི་ནང་ནས་མི་གཅིག་མཁན་པོ་མཇལ་ཁ་ཡོང་བ་རེད། གོ་འདུག་མཁན་པོ་མཇལ་ཁ་ཡོང་བ་རེད། ཨ་ནི་དགོན་པ་དེ་འབྱོར་བ་བྱས་ཨེ་ང་མཁན་པོ་མཇལ་དགོས་ཡོད། བྱས་ནས་འདུག་སེ་ལབ་པ་རེད། ཨ་ནི་མཁན་པོའི་ཞབས་ཕྱི་འདི་གིས་དེར་མཁན་པོ་བཞུགས་མེད་ཟེར་བྱས་པ་རེད། ཨ་ནི་མི་དེས་ང་མཁན་པོ་མཇལ་དགོས་ཡོད་ད་མཁན་པོ་ག་པར་ཡོད་རེད་ཟེར་ནས་སྐད་ཆ་དྲིས་པ་རེད། ཨ་ནི་ཞབས་ཕྱི་འདི་ཁ་བདེ་པོ་ཅིག་རེད་འདུག་ག་ཁ་རྒྱག་པོ་ཅིག་རེད་ཤག་མཁན་པོ་སྤོ་བོ་རྨོ་བོ་ལ་ཞེད་སྣང་སྐུལ་ག་ཕྱིན་སོང་བྱས་པ་རེད། ཤེས་སོང་ཨ། དངོས་གནས་དྲང་གནས་ཀྱི་ཅིག་བདེན་པ་གཉིས་བདེན་པ་བཞི་ཟེར་དེ་འདྲ་གི་ཐོག་ནས་མར་འདུག་སེ་འགྲེལ་བཤད་བརྒྱབ་ན་ཅིག་སེམས་ནང་ལ་སྤྲོ་བ་སླེབས་ཡ་ཅིག་དང་དངོས་གནས་སྤོབས་པ་སླེབས་ཡ་རེད་ཅིག་ཨོ་ད་ང་ཚོ་དྲང་གནས་ད་དེ་སློབ་སྦྱོང་བྱེད་དགོས་ཀྱི་དེ་ཉམས་ལེན་བྱེད་དགོས་ཀྱི་བསམ་པ་ཅིག་སེམས་ནང་ལ་སྤྲོ་བ་སླེབས་ཡ་ཞིག་ལ། དེ་ཡེ་དུ་མེད་པ་བྱས། ཨོ་ཁྱོད་ཆོས་བྱེད་དགོས་རེད་དད་པ་བྱེད་དགོས་རེད་ད་ ཨ་ནི་བླ་མར་དད་པ་བྱེད་དགོས་རེད། བླ་མར་འབུལ་བ་ཕུལ་དགོས་རེད། དེ་མ་བྱས་ན་ཁྱོད་རང་དམྱལ་བར་ཐེ་གི་རེད་ད་ཟེར་ལབ་དུས་ཨ་ནི་སྤོ་བོ་རྨོ་ལོ་ཞེད་སྣང་དགོས་པ་ཞིག་བཟོས་ཤིག་འདུག་བ། ཤེས་སོང་ང་། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་གསུང་གི་ཡོད་རེད་མ་གཏོགས། དེ་འདྲའི་དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར་ཡ་འདི་ཚོ་གྲས་ཀྱི་དེ་ད་ཞར་བྱུང་རེད་མ་གཏོགས་དེ་འདྲའི་གལ་ཆེན་པོ་མ་རེད། ཡང་སྔས་མ་རྡ་རམ་ས་ལ་ང་ཚོ་དཔེ་མཛོད་ཕ་གིར་ཚུགས་ནས་ཅིག་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་དུས་ཨ་འདྲ་རྒྱ་གར་སྤོ་ལགས་ཅིག་ང་ཐུག་སོང་། མི་གི་དཔེ་མཛོད་ཕྱིན་པ་ཡིན་ས། དཔེ་མཛོད་ཕྱིན་པ་ཡིན། ཅིག་བྱང་ཆུབ་སེམས་ཀྱི་གཞན་ཕན་གྱི་སྐོར་གསུང་གི་འདུག་ཞེ་པོ་ཅིག་བསམ་ཕན་སོང་ས། ཡག་པོ་ཞེ་པོ་འདུག་ས། ཡང་ཉི་མ་གཅིག་ཕྱིན་པ་ཡིན། དམྱལ་བའི་སྐོར་ལ་བཤད་ཀྱི་འདུག་ཚ་ལ་ནི་ཚ་ཚོད་མི་འདུག་གྲང་ལ་ནི་གྲང་ཚོད་མི་འདུག་ཨ་ནི་ཉེན་ཁ་མ་བྱེད་ས་ད། དེ་བྱབ་ཁེ་མི་འདུག་ས། ག་ཚོད་འདེབས་རྒྱུ། བླ་མ་མ་ཎི་གི་སོར་འདྲེ་ཕལ་ཆེར་ད་བླ་མ་མ་ཎི་གི་ཆོས་བཤད་རང་ཞིག་བྱས་པས་ཨ་ནི་ཧོ་ད་ཁྱོད་ར་པའི་ཆོས་བྱེད་དགོས་རེད། དཀོན་མཆོག་ལ་གསོལ་བ་བཏབ་དགོས་རེད། ཅི་ཅི་བྱེད་དགོས་རེད། མ་བྱས་ན་ཁྱོད་ར་དམྱལ་བ་འགྲོ་གི་རེད་ད། ཁྱོད་ར་ཡི་དྭགས་ལ་སྐྱེ་གི་རེད་ད་ཟེར་སོར་ཅིག་མང་ཆེ་འདི་ལས་སླ་བོར་བྱེད་རེད་བ། ཁོ་འདི་བཤད་ཀྱི་འདུག་བ། འདི་མ་རེད་ད། ཆོས་ངོ་ཐོག་འདི་ད། ང་ཚོ་བཀའ་འགྱུར་ད་དཔེར་ན་8000པ་དང་ད་དེ་ཚོའི་གྲས་ཀྱི་ད་ཆོས་ངོ་ཐོག་ཏུ་གསུང་གི་ཡོད་ལ། དེ་ནང་ལ་དམྱལ་བ་དེ་ཚོའི་གྲས་ཤ་ཤ་གི་གསུང་མི་འདུག་བ། སྤྱིར་བཏང་ད་ལྷ་མི་ཡི་དྭགས་དུད་འགྲོ་དམྱལ་བ་བ་ཨེ་ནི་ད་ལྷ་དང་ལྷ་མ་ཡིན་གྱིས་མཚོན་པའི་ད་དྲི་ཟ་གནོད་སྦྱིན་འབྱུང་པོ་འདྲ་མི་འདྲ། སེམས་ཅན་འདྲ་མི་འདྲ་མང་པོ་འདུག་བ། ང་ཚོ་མིས་མཐོང་བསྡད་གཅིག་པོ་མ་རེད་པ། དེ་དེ་ད་གསུང་གི་རེད་པ། རེད་མ་གཏོགས་དེ་འདྲའི་གི་ཅིག་དེ་གའི་གསུང་གི་མེད་པ། ད་དངོས་གནས་དྲང་གནས་ཀྱི་ད་ཤེར་ཕྱིན་གྱི་ཤེས་རབ་སྙིང་པོ་འདྲ་པོ་ཆ་བཞག་ན་ད་གལ་ཆེ་ཤོས་དེ་སྟོང་ཉིད་ཀྱི་ལྟ་བ་དེ་གསུང་གི་འདུག་ད་དེ་ཡི་འགྲེལ་པ་ཨ་ནི་མངོན་རྟོགས་རྒྱན་ནང་ལ་གང་ལྟར་ས་ལམ་བགྲོད་སྟངས་དེ་ཡི་གསུང་གི་འདུག་ད་དེ་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དབུ་མ་རིགས་ཚོགས་དེའི་ནང་བཤད་ཡིན་ན་སྟོང་ཉིད་ཀྱི་ལྟ་བ་དེ་གསུང་ཡོང་འདུག་ཟེར། ནང་པའི་ཆོས་ཀྱི་ངོ་ཐོག་འདི་ད་འདི་སྒང་འགྲོ་དགོས་རེད་མ་གཏོགས་བླ་མ་མ་ཎི་བཤད་དེ་ཡ་སོར་བྱས་བྱས་པས་ད་འགྲིག་ཡ་མི་འདུག་ས། དེ་འདྲ་ཡིན་དུས་ཆོས་དགེ་ཚོས་ཡིན་གཅིག་མིན་གཅིག་གང་ལྟར་ཅིག་ནང་ཆོས་ངོ་སྤྲོད་བྱས་ནས་འགྲེལ་བཤད་རྒྱག་ཡ་ད་དེ་ཨ་མདོ་ལྷ་ཁང་ཅིག་ཡོད་བསྡད་པ་དེ། ད་ནང་ཆོས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཡིན་དེ་ཁྱེད་རང་ཚོ་བཤད་ཐུབ་པ་བྱུང་བ་ཡིན་ན། དེ་འདྲའི་བགྲོ་གླེང་བྱེད་ས་ཅིག་དང་། གང་ལྟར་བོད་པའི་སློབ་སྦྱོང་བྱེད་ས་ཅིག་བཟོ་ཐུབ་པ་ཡིན་ན། ད་ལྟ་བོད་པའི་མཚན་མཐོང་ཡར་རྒྱས་འགྲོ་ཡ་ཁོ་ཏན་ཏན་ཁོ་ཤུགས་མ་ཐུག་ཡོང་ཡོང་པ་རེད། ཁ་སང་ང་ཚོ་འབྲས་སྤུངས་ཀྱི་ཚོགས་འདུ་ཚོགས་ནས་འདི་ནང་ཡོད་བསྡད་པའི་ཚན་རིག་པ་འདྲ་སྐད་གྲགས་ཆེན་པོ་ཅིག་རེད། འདིའི་གཞུག་གུ་རྩོམ་ཡིག་ཅིག་བྲིས་འདུག་ག་ཁོ་རང་ཚོ་ཚན་རིག་པའི་དེ་ག་སོགས་པའི་ཚགས་པར་སོགས་འདྲ་སྟོན་ཡག་ཅིག་གི་ནང་ལ་རྩོམ་ཡིག་ཅིག་བྲིས་ཤག་ཆེ་བསྟོད་ཞེ་པོ་བྱས་ཤག་ཨ་ནི་མི་དགེ་འབྲས་སྤུངས་ཕྱིན་བྱས་དེ་དགེ་འདུན་པ་སློབ་གཉེར་རྒྱག་མཁན་ད་སྟོང་ཕྲག་ཁ་ཤས་ཡོད་རེད། ཨོ་དེ་ཁོ་དེའི་དེ་མཐོང་བྱས་དེ་བྱས་ནས་ད་དེའི་དེ་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ཞེ་པོ་ཅིག་གཏིང་ཟབ་པོ་བྱས། ཅིག་འཚོ་བ་སྐྱེལ་སྟངས་དེ་འདོད་ཆུང་ཆོག་ཤེས་བྱས་ནས་ཞེ་པོ་ཞིག་འདུག་ཁོ་ར་པས་དེ་རིང་བར་དུ་དེ་འདྲ་མཐོང་མ་མྱོང་། ཨེ་ནི་ཅིག་འཚོ་བའི་མཐུན་རྐྱེན་ད་ག་ཚོད་ཀྱི་གྲ་རྒྱས་པོ་དང་ཁོ་རང་ཚོ་ནུབ་ཕྱོགས་པའི་མི་དེ་ཚོ་ནང་བཞིན་མི་དེ་ཚོ་ཟེར་བ་རེད་པ། ད་ནུབ་ཕྱོགས་པའི་སྤྱི་དང་སྤྱི་ཚོགས་ནང་བཞིན་བྱས་ནས་ཞེ་པོ་ཅིག་གྲ་རྒྱས་པོ་ཅིག་གང་ཡང་མི་འདུག་སྟེ། སེམས་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡོད་བསྡད་པ། སློབ་སྦྱོང་ལ་ཞེ་པོ་ཅིག་ཤུགས་བརྒྱབ་སྟེ་ཧ་ལས་ཡག་པོ་ཞིག་འདུག་ཅེས་དེ་འདྲ་བྲིས་ཤག་ཨེ་ནི་ང་ལས་བསྟོད་ར་ཞིག་བཏང་ཤག་བྱས་བྱས་པ་ག་ད་འོ་ད་དེ་ཚོའི་གྲས་ཀྱི་མཐོང་ཚུལ་ཡག་པོ་ཞེ་དྲག་ཡོང་བསྡད་འདུག་བྱས་ཙང་ང་རང་ཚོ་ཚུར་དེ་ཅིག་བོད་པའི་ཆོས་པ་ཟེར་ལབ་ད་ཨེ་ནི་གཏོར་མ་རུ་བཞེངས། ཅིག་ཨེ་ནི་ཅིག་དུ་བ་ཅིག་གཏོར་རྒྱག་རུ་བརྒྱབ། ཅིག་ཨེ་ནི་གཡང་སྒྲུབ་འདྲ་བྱས། གཡང་ཞེ་དྲག་ཁུག་ཡག་ཟེར་མཁན་མི་འདུག་ག་གཡང་ཁུག་ཡག་ཟེར་མཁན་མེད་པ་ཞིག་ལ་དཔེ་གཡང་སྒྲུབ་རུ་བྱས་ཅིག་ཞིབ་བྱས་ཏེ། དེ་ལས་ཁྱེད་རང་ཚོ་རང་གི་ཉམས་མྱོང་ཐོག་ནས་ཤེས་ཀྱི་རེད། ཚོང་མགོ་ཕྲན་བུ་བྱས་ཚོང་མང་ཙམ་བརྒྱབ་ན་གཡང་སྒྲུབ་ངོ་མ་དེ་རེད་མ་གཏོགས། ཨེ་ནི་འགུལ་སྐྱོད་མ་བརྒྱབ་བྱས་ཨེ་ནི་དགེ་འདུན་པ་ཁ་ཤས་གདན་འདྲེན་ཞུས། ཕྱག་ཁུག་ཤོག་གཡང་ཁུག་ཤོག་ཟེར་ཡེས་ལེ་ལུང་ཁུར་བསྒྲིགས་བཞག་པས་ཧ་ལས་ཡ་ག་གེ་ཡོད་མ་རེད། ཤེས་སོང་ང་། ཞབས་བརྟན་དེ་འདྲ་ཡོད་ཡོད་རེད། ཡིན་ནའི་དེ་བྱས་པ་ལ་བྱེད་སྟངས་རེད། ཞབས་བརྟན་སྒྲུབ་མཁན་གྱི་མི་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡོད་བསྡད་པ། ལྷ་ཡི་རྣལ་འབྱོར་བརྟན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཨེ་ནི་ཁོ་རང་དངོས་གནས་དཔེ་ཆ་ནང་ལ་བཤད་པ་ནང་བཞིན་གྱི་ཁོ་ནུས་པ་ཅིག་ཐོན་གྱི་རེད་མ་གཏོགས། ད་ག་ཚོད་ཅིག་ལྷ་མོ་འཁྲབ་པའི་བཟོ་འདྲ་བྱས་ནས་ཕན་ཐོགས་ག་གེ་ཡོད་མ་རེད། བྱས་ཙང་འོ་ད་ང་ཚོས་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ཧ་ལས་པའི་སྤུས་དག་པོ་བྱེད་ཐུབ་པ་དེ་ ང་རང་ཚོས་སློབ་སྦྱོང་མ་བྱས་པ་བྱས། དོ་སྣང་མ་བྱས་པ་བྱས། ཨ་ནི་སོ་སོ་སོས་རྐྱང་རྐྱང་བཟོས་ཡོང་གི་འདུག་ག་གོ་སླ་པོ་ཞིག་བཟོས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྤུ་གུ་ཚོས་སློབ་སྦྱོང་བྱ་ཡ་གལ་ཆེན་པོ་རེད། ཁྱེད་རང་ཚོ་མི་སྐྱ་ཕོ་མོ་ཚོ་ཡིན་ནའི་ནང་ཆོས་གོ་བསྡུར་བྱས་ནས་ཤེས་སོང་ང་། བདེན་པ་གཉིས། ཁ་སང་གི་རོབ་ཙམ་ལབ་པ་ནང་བཞིན་བདེན་པ་གཉིས་ཟེར་ཡ་དེ་ག་འདྲ་རེད། བདེན་པ་བཞི་ཟེར་ཡ་དེ་ག་འདྲ་རེད། བདེན་པ་བཞིའི་ཨ་ནི་ཁོངས་ནས་བདེན་བཞིའི་རྣམ་གཞག་གི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་དཀོན་མཆོག་གསུམ་ཟེར་དེའི་ཐོག་ནས་ད་ངོ་སྤྲོད་བྱས་ཡོང་གི་འདུག་བ། ད་ཨ་ནི་དགེ་འདུན་དཀོན་མཆོག་ག་འདྲ་ཆགས་ཀྱི་རེད། བྱས་ད་དེ་ཨ་ནི་ས་ལམ་དེ་དེ་མར་བཤད་ནས་ཨ་ནི་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་བྱས་ནས་སངས་རྒྱས་ཐོབ་བྱར་ཁས་ལེན་པའི་ཐོག་ནས་ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ་ཡང་བྱས་ནས་གསུངས་པ་ནང་བཞིན་གྱི་ཁྱད་ཆོས་བཞི་ལྡན་གྱི་སྐྱབས་འགྲོ་དེ་ལེན་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་དཔེ་གལ་ཆེན་པོ་རེད་ཤག་དེ་ས་ད་ཨ་འདི་དེ་ཅིག་མཆོད་ཁང་རུ་ཨ་འདི་ཆུང་ཆུང་ཞིག་ད་ཨ་འདི་ཡོད་བསྡད་པ་འདི་ཁྱེད་ཚོ་ལོ་རྒྱུས་ནང་ལ་དཔེ་ཅིག་འདུག་ལ། ད་དེ་ཡག་པོ་བྱུང་ཐུབ་ཡག་ཅིག་ཨེ་འདི་དཔེ་ཆ་ད་བསྟན་འགྱུར་ཨ་འདི་དེ་ཁྱེད་ཚོ་བཀའ་འགྱུར་ཞིག་འདུག་ག་ད་བསྟན་འགྱུར་ཅིག་ཞུ་བ་ངས་མིན་ན་བསྐུར་སླེབས་ཡོད། ང་ཚོ་གི་བསྟན་འགྱུར་ཐེབས་པ་ཡོང་གི་ཡོད། བསྟན་འགྱུར་ཅིག་བསྐུར་སླེབས་ཡོད། ཨེ་ནི་དཔེ་ཆ་དེ་དེ་ཅ་ལག་གི་འདུ་ཤེས་མ་བཞག་པ་བྱས། དད་པ་བྱེད་སའི་ཡུལ་རུ་ཅིག་རྐྱང་རྐྱང་ལ་མ་བརྩིས་པ་བྱས། དེ་སློབ་དེབ་ཡིན་བསམ་པ་བྱས་བྱས། ཨེ་ནི་ཁྱེད་རང་ཚོ་ད་སྔོན་ལ་འདི་ཁྱེད་རང་ཚོ་ད་དགེ་འདུན་པ་ཅིག་སློབ་གཉེར་ཡོད་པ་དེ་ཚོ་གྲས་ཅིག་ཏོག་ཙམ་ཕུལ་ལས་ད་དཔེ་ཆ་མར་འགྲེལ་བཤད་རྒྱབ་ཐུབ་མཁན་ཚོས་འགྲེལ་བཤད་རྒྱབ། ཨེ་ནི་རིམ་པས་རིམ་པས་ཁྱེད་རང་ཚོ་མི་སྐྱ་ཕོ་མོའི་ནང་ནས་འོ་ད་ཨེ་ནི་འགྲེལ་བཤད་རྒྱབ་ཐུབ་ཡ་དེ་འདྲའི་ཏན་ཏན་ཡོང་གི་རེད། ཟེར་འདུག་ཟིན་དུས་ད་འདི་ང་རང་ཚོ་ཆོས་སྤུས་དག་པོ་དངོས་གནས་དྲང་གནས་ཀྱི་དཔེ་ཕྱི་ལ་ངོམ་ཡ། སོ་སོ་ནང་ལ་དཔེ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བཟོ་མཁན་དེ་འདྲ་ཅིག་ཡོད་བསྡད་པ་འདི་ད་ཁོ་ཁྱེད་རང་ཚོ་འདི་ཕ་གིར་སློབ་སྦྱོང་བྱས་ནས་སྤུས་ཀ་རུ་ཁོ་ཡག་པོ་ཅིག་ར་ག་སོང་རེད། ཤེས་ཚད་རུ་ཁོ་ཡར་བཏང་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། ཨེ་ནི་རིམ་པས་རིམ་པས་ཀྱི་དེ་ཡུལ་པ་སྤྱི་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་སེམས་ལ་ཞིག་ངེས་པ་བྱེད། ས་འདི་ཡང་ད་དགོན་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སློབ་གཉེར་ཡོད་བསྡད་པ་དཔེ་ཆ་ཁྲིད་ཐུབ་མཁན། ཁྱེད་རང་ཚོ་ད་མི་འདུག་སེ་མར་བརྗེད་འགྲོ་གི་རེད་དེ། ཡིན་གཅིག་མིན་གཅིག་དཔེ་ཁྲིད་བྱེད་ཐུབ་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་ཁ་སང་གི་རོབ་ཙམ་ལབ་པ་ནང་བཞིན་ཏང་དུ་ལོ་འདིའི་ནང་ལ་བཀའ་འགྱུར་བསྟན་འགྱུར་ནང་ལོགས་ནས་གཞི་དངོས་པོའི་གནས་ཚུལ་གསུངས་བཞག་པ་དེ་རིགས་ཚུར་ཕྱོགས་བསྡོམས་ཤིག་བརྒྱབ་བྱས། ད་དེ་ལ་གཞལ་བྱ། གཞལ་བྱའི་གནས་ཚུལ། གཞལ་བྱ་འཇལ་བྱེད་བློ་ཡི་གནས་ཚུལ། བློ་དེས་གཞལ་བྱ་ཨ་ནི་ག་སོགས་ཕ་གི་གཞལ་བྱའི་གནས་གསུམ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་དེ་དེ་བློས་ཇི་ལྟར་འཇལ་ལུགས། དེ་ལ་ཡང་ཨ་ནི་ཐོག་མར་ཅིག་ད་མ་རིག་པ་དང་ཨ་ནི་ལོག་ལྟ་དང་། དེ་ནས་ཨ་ནི་ཐེ་ཚོམ་དང་། དེ་ནས་ཡིད་དཔྱོད་དང་། དེ་ནས་ཚད་མ། རྗེས་དཔག་ཚད་མ། དེ་ནས་མངོན་སུམ་ཚད་མ་ཟེར་ནས་འོ་དེའི་རིགས་བློ་ལ་ཡང་འགྱུར་བ་འགྲོ་སྟངས། འོ་ད་ཡུལ་གཞལ་སྟངས་དེ་ལ་ཨ་ནི་རིགས་པ་བཞིའི་སྒོ་ནས་ཆོས་ཉིད་ཀྱི་རིགས་པ། ཨ་ནི་ག་ས་དེ་ལྟོས་གྲུབ་ཀྱི་རིགས་པ། ཨ་ནི་བྱ་བ་བྱེད་པའི་རིགས་པ། ཨ་ནི་འཐད་སྒྲུབ་ཀྱི་རིགས་པ་ཟེར་དེ་ཡི་དེ་མར་བྱས་ནས་རིགས་པས་དཔྱད་པ་བྱེད་སྟངས་དེ་ཡི་དེ། གཞལ་བྱའི་གནས་གསུམ་ལ་རིགས་པས་དཔྱད་པ་བྱེད་སྟངས། ད་དེ་མར་རིགས་པ་དཔྱད་ཡོང་དུས་ཙང་ནས་ཨ་ནི་ཕ་གིའི་དཔྱད་སྟངས་དེ་ལ་ཨ་ནི་དགག་པ་རྒྱག་ཡིན་ན་སྣང་རུང་མ་དམིགས་པ་གཙོ་བོ་བྱས་ནས་དེ་འདྲས་ཀྱི་ད་མ་དམིགས་པའི་ད་གཏན་ཚིགས་བཀོད་སྟངས། ཚུར་སྒྲུབ་ཡག་དེ་ཚོའི་ཐད་དེ་སྒྲུབ་རྟགས་ཡང་དག་བཀོད་སྟངས། ཨ་ནི་ཐལ་འགྱུར་བཀོད་ཡག་འོ་དེ་བཞིན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདི་རེད་མར་བྱས་ནས་ད་ལྟ་དེབ་གཉིས་ཡོད་རེད། ད་གཞུག་གུ་དེ་ནས་ཚུར་ཡང་སྙིང་བསྡུས་རུ་གཅིག་བསྡུས་བྱས་གཅིག་བཏོན་ཐུབ་ན་ད་ལྟ་འདུག་སེ་ད་ང་ཚོ་བང་བསྒྲིགས་ཡོད་རེད། ས་ད་གཞུག་གུ་དེབ་དེ་ཡོང་གི་རེད། ད་ཁྱེད་རང་ཚོ་དེ་འདྲའི་ཐོག་ནས་ད་ཨེ་ནི་བགྲོ་གླེང་བྱེད་ཡག་དང་སློབ་སྦྱོང་བྱེད་ཡག་རུ་བྱེད་ཐུབ་ན་ཕན་ཐོགས་ཤག་ཡོང་གི་རེད། ཤེས་སོང་ཨ། དེ་ཁྱེད་རང་ཚོ་ལ་ངེས་པ་བྱེད་ཨ། བོད་ཀྱི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་དེ་འདུག་སེ་འགྲོ་རྒྱུ་རེད་མ་གཏོགས་ལྷ་ཁང་ཡོད་པ་གཅིག་པོ་ཞིག་དང་སྐུ་ཆེན་པོ་བཞེངས་པ་ཅིག་གིས་ཕན་ག་གེ་ཡོད་མ་རེད། ཟླ་ཉིན་གཞེས་ཉིན་ལ་ཕྱིན་པ་ཡོད། ང་བོད་ཀྱི་མཚོ་པདྨ་ནས་སློབ་དཔོན་རིན་པོ་ཆེའི་སྐུ་བསམ་གྱིས་མི་ཁྱབ་པ་ཞིག་བཞེངས་ཤག་ང་བོད་ཀྱི་སླེབས་པ་རེད། སྒོ་འབྱེད་རྟེན་འབྲེལ་བྱས་བྱས། ཨེ་ང་རང་མི་ད་ནང་པའི་མི་གྲྭ་པ་ཅིག་རེད། ཨེ་ནི་སློབ་དཔོན་རིན་པོ་ཆེ་ད་རྫོགས་ཆེན་དེ་ཚོ་གྲས་ད་ང་རང་ཉམས་ལེན་བྱེད་ཀྱི་ཡོད། སློབ་དཔོན་རིན་པོ་ཆེ་ད་དད་པ་བསམ་གྱིས་མི་ཁྱབ་པ་ཡོད། དད་པ་རྨ་མེད་པ་ཡོད། ཨེ་ནི་ངས་དེ་དུས་ལབ་ཡིན། ཚོ་དེ་བཀའ་ཆོས་ཀྱི་ལ་ཡ་ད་ ད་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་ཞིག་འདུག་དང་བ་འདྲེན་ཡག་དཔེ་སྐྱབས་སུ་མཆི་ཡག་ཞིག་འདུག་ཡིན་ནའི་སློབ་དཔོན་འདི་ད་རྒྱུ་ཆ་ཡག་པོ་བྱས་བྱས་འབྱུང་འགྱུར་ལོ་སྟོང་ཕྲག་གཅིག་བཞུགས་མདོག་ཁ་པོ་རེད། ཡིན་ནའི་ལོ་སྟོང་ཕྲག་གཅིག་དེ་རིང་ལ་སློབ་དཔོན་གསུང་བྱོན་ཡག་ཁྱོན་ནས་ཡོད་མ་རེད་ད་བྱས། རེད་པ་ཡ། སྐུ་ཆེན་པོ་བཞེངས་བཞག་པ་དེ་གིས་གསུང་བྱོན་ཡག་མེད་པ། གནམ་ཚ་པོ་ཡོད་ནའི་འཛུམ་ཤིག་ཤིག་གནམ་གྲང་མོ་ཡོད་ནའི་འཛུམ་ཤིག་ཤིག་བྱ་བྱིའུ་འདྲ་ཡོང་བྱས་ཆིབས་རྒྱག་བཏང་པ་ཡིན་ནའི་འཛུམ་ཤིག་ཤིག་བྱས། ཨེ་ནི་དད་པ་ཅན་གྱི་སྐྱབས་འཇུག་སྟོང་མཆོད་ཕུལ་ཡིན་ནའི་འཛུམ་ཤིག་ཤིག་བྱས་ཞུ་ཡག་མ་གཏོགས་ག་གེ་མེད་པ། ང་ཚོ་ག་རེ་དགོས་རེད། སློབ་སྟོན་བྱས་ཤིག་དགོས་རེད་པ། རེད་པ་ཡ། བསམ་བློ་གཏོང་སྟངས་སྡུག་སུ་གཏོང་། སེམས་མ་སྐྱིད་པ་བཟོ་ཡ་དེ་འདི་རེད། སེམས་མ་སྐྱིད་པ་བཟོ་མཁན་གྱི་བློ་ཡི་རིགས་དེ་ལ་གཉེན་པོ་འདི་རེད། འདུག་སེ་བྱེད་དགོས་རེད་ཟེར་ནས་ལམ་སྟོན་དགོས་རེད་པ། ད་དེ་ཨེ་རང་ངས་འདི་ནམ་རྒྱུན་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ང་ཚོ་ནམ་རྒྱུན་ད་འདོན་པ་རུ་བཏོན་པའི་ཁ་ཐུག་ལ་ཡང་ཡན་ལག་བདུན་པ་ཟེར་ཅིག་ད་ཁྱེད་རང་ཚོ་ཤེས་ཀྱི་རེད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། བསྐུལ་བ་ཟེར་དེ་ཆོས་འཁོར་བསྐོར་བ་བསྐུལ་བ་རེད་པ་ད། ཆོས་འཁོར་བསྐོར་བ་བསྐུལ་ཡ་ཟེར་ངས་ལོ་གཅིག་རྡོ་རྗེ་གདན་ལ་ངས་དེ་ལབ་ཡིན། ཆོས་འཁོར་བསྐོར་བ་བསྐུལ་ནས་ཨ་ནི་མདུན་ལ་ཡ་ཅིག་ཚོགས་ཞིང་གསལ་བཏབ་ནས་ད་ཆོས་འཁོར་བསྐོར་རོགས་གནང་ཟེར་ང་ཚོ་གསོལ་བ་བཏབ་ཀྱི་ཡོད་རེད། ཟེར་ད་དེ་ཚོགས་ཞིང་མི་སྟོན་པ་བཅོམ་ལྡན་འདས་ལྟ་བུ་ཆ་བཞག་ན་ང་ཚོ་ཡིན་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཞུས་པ་ཡིན་ན་བཅོམ་ལྡན་འདས་ཀྱིས་ངས་ཆོས་འཁོར་བསྐོར་ཚར་ཡིན། ཁྱེད་རང་ཚོ་ལྟ་གི་མི་འདུག་ག་ཟེར་གསུངས་པ་ཡིན་ན་ཨ་ནི་ག་བྱེད་ག་རེད་ཡ། ངས་ཆོས་འཁོར་བསྐོར་ནས་བཀའ་འགྱུར་བོད་ཡིག་ལ་བསྒྱུར་བཞག་པ་རྐྱང་རྐྱང་བརྒྱབ། བཀའ་འགྱུར་པོ་ཏི་བརྒྱ་ཙམ་ཡོད་རེད། ལྟ་མཁན་ཁྱེད་མི་འདུག་བ། དེའི་དེ་གི་ནི། འགྲེལ་པ་ཡང་འགྲེལ་བྱས་ནས་བསྟན་འགྱུར་པོ་ཏི་200་ཙམ་ཡོད་རེད། ལྟ་མཁན་མི་འདུག་བ། ཁོ་རང་ཚོས་ཆོས་འཁོར་བསྐོར་ནས་དཔེ་ཆ་དེ་ཡིད་བྱུང་བ་རེད་བ། དེའི་བདག་པོ་མ་བརྒྱབ་པ་བྱས། ཨེ་ནི་ཚུར་བསྡད་པའི་མདུན་ལ་ཡང་ཚོགས་ཞིང་གསལ་བཏབ་ནས་ཆོས་འཁོར་བསྐོར་རོགས་གནང་ཆོས་འཁོར་བསྐོར་རོགས་གནང་ཞུས་ན་ཕལ་ཆེར་བཀའ་བཀྱོན་རག་ཡག་ཉེན་ཁ་ཡོད་ད་ཟེར་ངས་དེ་བཤད་ཀྱི་ཡོད་དེ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལ། དེ་ང་གཅིག་ལབ་སྙིང་འདོད་སོང་། ས་དེ་དགོན་པ་ཡང་དགོན་པ་དེ་ཁ་སང་མི་གའི་མ་དྷྱ་པྲ་དེ་ཤི་མི་གའི་དཀོན་གཉེར་ཞིག་འདུག་མ་གཏོགས་ཡང་དེ་འགྲེལ་བཤད་ཟེར་གི་རྒྱག་མཁན་ཞིག་ཡང་དེ་མེད་པའི་བཟོ་ཞིག་འདུག་ཁ་སང་མི་གའི་ལབ་ཡིན། ད་དེ་ཡིན་གཅིག་མིན་གཅིག་སྨད་གྲྭ་ཚང་དང་འབྲེལ་བ་ཞིག་འདུག་ཡིན་གཅིག་མིན་གཅིག་དགེ་འདུན་བཞི་གྲྭ་ཅིག་ཡང་བརྒྱད་གྲྭ་ཅིག་བྱས་བསྡད་པ་ཡིན་ན་དེ་ནང་ལ་དཔེ་ཆ་ཁྲིད་ཐུབ་མཁན་ཅིག་མི་ཅིག་ཡིན་གཅིག་མིན་གཅིག་དགོས་རེད། ཟེར་ད་དེ་དེ་རིང་ད་བློ་གསལ་གླིང་མཁན་པོ་དེ་བཞུགས་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་གདན་ས་གསུམ་གྱི་ཁོངས་ཀྱི་དུ་བ་ཅིག་ཅིག་ག་ཚོད་ད་དགོན་པ་ལྷ་ཁང་རུ་ཅིག་ཡོད་པ་དེ་ཚོའི་གྲས་ལ་ཕར་མི་འགྲོ་བཏང་ཡག་དེ་ད་ནང་བཞིན་སློབ་གྲྭའི་དགེ་རྒན་ཆོས་དགེ་གཏོང་ཡག་དེ་ཚོའི་གྲས་དེ་ཅིག་དཔེ་ཆ་ཁྲིད་ཐུབ་མཁན་ཅིག་ལ་ཕ་གིའི་ས་ཟིན་མཁན། རྐུབ་བཀྱག་ཕ་གིའི་ཟིན་ཐུབ་ཅིག་མ་ཡིན་པ་དཔེ་ཆ་ཁྲིད་ཐུབ་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་དཔེ་ཆ་ཡག་ཤོས་དེ་དེ་གྲྭ་ས་རང་ལ་ཡ་དཔེ་ཆ་ཁྲིད་ཡ། ཡང་རིགས་གཅིག་མི་བྱ་བྲལ་ཅིག་ཕྱིན་པ་ཡིན་ནའི་ཕུན་སུམ་ཚོགས་པ་རེད། འོ་ད་དེ་དེ་མིན་གྱི་ད་ཡིན་གཅིག་མིན་གཅིག་གཡས་གཡོན་ལ་འགྲོ་མཁན་ཚོའི་གྲས་དཔེ་ཆ་ཁྲིད་ཐུབ་པ་ཅིག་དེ་དཔེ་གལ་ཆེན་པོ་འདུག་འདི་དགོངས་པ་བཅངས་གནང་། བློ་གསལ་གླིང་མཁན་པོ་དེ་ཡོད་ཙང་ང་འདི་ཞུ་སྙིང་འདོད་སོང་། ཨོ་དེ་འདྲ་ཅིག་རེད། ད་དེ་ནས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས། ང་ཐད་ཀར་ད་འབྲེལ་བ་མེད་པའི་བཟོ་ཅིག་རེད་དེ། ཡིན་ནའི་ད་ང་ཚོ་བོད་པ་སྤྱི་འབངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱི་པའི་གནས་སྟངས་འདུག་བརྩིས་པ་ཡིན་ན། ད་གཙོ་བོ་གཙོ་བོ་བོད་ཀྱི་དཀའ་ངལ་དེ་རྒྱ་མིར་ཐུག་བསྡད་ཡོད་རེད་བ། ད་རྒྱ་ནག་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཅིག་རེད་བ། ཅིག་ནམ་སང་ནམ་སང་དེ་ཅིག་ང་ཚོས་དེ་སྐད་རྒྱབ་ཅིག་བྱས་ནས་སྤོ་ཕེབས་ཡ་ཟེར་མཁན་དེ་ཞེ་དྲག་ཁག་པོ་རེད། ད་ང་ཚོས་དེ་སྐད་རྒྱབ་ནས་ཅིག་རྒྱ་མི་ལ་ཡ་ཁོང་ཁྲོ་ཟ་ཡ་འདྲ་བྱས་པ་ཡིན་ན། ཁོང་ཁྲོ་དེ་ང་ཚོར་ཟ། ཨ་ནི་ཁོང་ཁྲོ་བསྟན་ས་དེ་བོད་ནང་གི་མི་དེ་རེད། ཁོང་ཁྲོ་བསྟན་གྱི་འདུག་བ། ད་བར་སྐབས་དཔེར་ན་གྲྭ་རྒྱུན་ད་ཞེ་པོ་ཅིག་ཉུང་རུ་ཕྱིན་སོང་བ། ད་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ནས་ད་མཇལ་ཁ་ཡོང་མཁན་ཧ་ལམ་ད་ཡོང་གི་མི་འདུག་ད། ད་མདོ་སྟོད་སྨད་ནས་གང་འཚམ་གང་འཚམ་འདི་ཡོང་བསྡད་ཀྱི། ད་གདན་ས་ཁག་ལ་ཡ་གྲྭ་རྒྱུན་ད་སྔས་མ་ནས་བརྒྱ་ཕྲག་སྟོང་ཕྲག་ཅིག་ཡོང་གི་ཡོད་རེད། ད་བར་སྐབས་ད་ཞེ་དྲག་ཉུང་ཆགས་ཤག་ཕ་གི་བོད་ནང་ལ་ཞེ་པོ་ཅིག་གི་དོ་དམ་པོ་ཞིག་འདུག་ཨ་ནི་སེ་འབྲས་ཚོའི་ནང་ལ་ད་མི་དེ་སྔ་བོད་ཆོལ་ཁ་གསུམ་གྱི་མི་རིགས་སེ་འབྲས་གསུམ་ནང་ལ་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད། ད་དེ་གི་ཧྲིག་ཐག་ལ་མར་ཕུད་བྱས། དབུས་གཙང་རྒྱལ་རྒྱུད་རང་སྐྱོང་ལྗོངས་ཀྱི་ཁོངས་རྐྱང་རྐྱང་མ་གཏོགས་མདོ་སྟོད་སྨད་ནས་ཡོང་བ་དེ་ཚང་མ་ད་བསྡད་ཆོག་གི་མ་རེད། ས་ང་ཚོས་དེ་ནས་ནུས་པ་ཐོན་ཡ་མེད་པ་ཅིག་ལ་སྐད་ལོག་རྒྱབ་ཅིག་བྱེད་དུས་ཙ་ནས། སྔས་མ་ད་བོད་ལ་ཡ་ཞི་བའི་གོམ་བགྲོད་བྱེད་ཀྱི་ཡིན་ཟེར་ལབ་དུས་ཙ་ནས། ངས་དེ་དུས་གཞོན་ནུའི་ཁོ་ཚོ་ད་རྐང་འགན་འཁྱེར་མཁན་ཁོ་ཚོ་གྲས་ངས་ཅིག་ཐུག་ཡིན། ད་ཉེན་ཁ་རེད་ད། ཁྱེད་ཚོ་སྙིང་སྟོབས་ད་ཞེ་དྲག་རེད། ཧ་ལས་པ་རེད། རེད་དེ་ཡིན་ནའི་ བོད་ལ་ཡ་པའི་ཞི་བའི་གོམ་བགྲོད་བྱས་ནས་ཕར་འགྲོ་ཡག་ཟེར་མཁན་དེ། འགྲོ་ནི་ཐུབ་ཀྱི་མ་རེད། ས་མཚམས་སླེབས་པ་ཡིན་ན་རྒྱ་གར་གཞུང་གིས་བཏང་གི་མ་རེད། ཡང་བལ་ཡུལ་བརྒྱུད་ནས་ཕྱིན་པ་ཡིན་ན་བལ་པོས་བཏང་གི་མ་རེད། ཅི་སྟེ་ངེས་མེད་ཀྱིས་ཁྱེད་རང་ཚོ་ལྐོག་ཏུ་ངོས་བྱས་ནས་བོད་ནང་ལོགས་ལ་འཛུལ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། ཨོ་ད་བོད་ནང་ལ་ཡོད་བསྡད་པའི་སེམས་ཤུགས་ཡོད་མཁན་གྱི་མི་དེ་ཡིན་དེ་ཨེ་ནི་ཅིག་ཐོན་ཡོང་གི་རེད། དེ་ཐོན་པའི་ཁ་ཐུག་ལ་སྡུག་ཉེན་ན་ནི་ཁ་ཐུག་ད་ག་མེ་མདའ་རྒྱབ་བྱས་བསད་ཡག་ཉེན་ཁ་ཡོད་རེད། ཁ་ཐུག་དེ་མེ་མདའ་རྒྱབ་ནས་མ་བསད་ནས་གཞུག་གུ་བཙོན་ལ་བཅུག་བྱས། སེམས་ཤུགས་ཡོད་མཁན་དེ་ཡིན་དེ་ཨོ་ད་སྡུག་ཕྲུག་རྒྱབ་བྱས་ཨེ་ནི་མེད་པ་ཆགས་འགྲོ་གི་རེད་ད། ཟེར་ད་དེ་དཀྲོག་རྐྱེན་མ་གཏོགས་ཞེ་དྲག་ཁག་པོ་ད། ཨོ་དེ་འདྲའི་དེ་དུས་ལབ་རྒྱུ་བྱུང་། ད་ཡིན་ནའི་མུ་མཐུད་ཕྱིན་པ་རེད། ཨེ་ནི་གཞུག་གུ་གི་བཏང་མ་རེད་པ། ད་རྒྱ་གར་གཞུང་བཀག་གི་རེད་པ། བཀག་པ་རེད། ས་བོད་ནང་ལོགས་ལ་བེད་སྤྱོད་ཞེ་པོ་ཅིག་གནང་བྱས། ད་རྒྱ་གར་ནས་པའི་ཞི་བའི་གོམ་བགྲོད་འདུག་སེ་ཡོང་གི་ཡོད་རེད་ཟེར་ལབ་དུས། ད་ང་ཚོས་དེ་ཅིག་བྱེད་དགོས་རེད་ཟེར། ལས་ཀ་བྱེད་དགོས་རེད་ཟེར། འདི་འདྲས་ཀྱི་རྐྱེན་པས་ཡང་མི་འགའ་རོ་ཅིག་དེ་དུས་བཙོན་ལ་ཡང་ཚུད་འདུག་བ། བྱས་ཙང་དེ་ཚོའི་གྲས་དེ། ད་གང་ལྟར་ཐུག་ས་དེ་རྒྱ་ནག་ལ་ཐུག་བསྡད་དུས་ཅིག་ང་ཚོ་ད་རྒྱ་ཆེ་ས་ཅིག་ནས་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས། ཁག་སུ་ཁག་སུ་གི་པས་ང་ཚོ་ཅིག་ཁོང་ཁྲོ་ལངས་མདོག་གི་ལས་ཀ་བཟོ་བྱས་ན་ཕན་ཡག་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས། ད་དེ་རིང་གི་གང་ལྟར་མདོ་དོན་སྙིང་པོ། ང་ཚོ་དེ་ཅིག་རྒྱ་མི་ཁོང་ཁྲོ་ཟ་ཡ་ཅིག་པའི་ཤུགས་རུ་བརྒྱབ་ནས་ཕྱིན་པ་ཡིན་ན། ཨ་ནི་གྱོང་དེ་བོད་ནང་གི་མི་ཚོ་རག་བསྡད་ཀྱི་འདུག་གང་ལྟར་མདོ་དོན་སྙིང་པོ་རྒྱ་མི་ས་ཡ་1000་ལྷག་ཙམ་ཡོད་རེད། ང་ཚོ་བོད་མི་ས་ཡ་6་རེད། རྒྱ་མི་ས་ཡ་1000་ལྷག་ཙམ་ཡོད་བསྡད་པ་དེ་དེ་ང་ཚོས་དགྲ་བཟོས་ན་ཡག་པོ་གང་མེད་པ། རྒྱ་མི་1000་དེ་1000་ལྷག་ཙམ་དེ་ས་ཡ་1000་ལྷག་ཙམ་དེ་གཉེན་དུ་འགྱུར་ཐུབ་ན་ད་དེ་ང་ཚོ་ཕན་གྱི་རེད་པ། ས་དེ་འདྲ་ཡིན་དུས་ཟག་པ་བསགས་ནས་ཞེ་དྲག་ཕན་ཐོགས་མི་འདུག་བ། རྒྱ་མི་ས་ཡ་1000་ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ། གང་ལྟར་དུང་ཕྱུར་13་ཙམ་ཡོད་རེད། དུང་ཕྱུར་13་དེ་ཚོ་ང་ཚོ་གཉེན་དུ་འགྱུར་ཡག་གི་ང་ཚོ་ཐབས་ལམ་ཞིག་འདུག་ག་དེ་ག་རེ་ཟེར་ལབ་ན། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་བྱེད་མཁན་ས་ཡ་400་ནས་500་བར་ཞིག་འདུག་ག་དུང་ཕྱུར་བཞི་ལྔ་ཞིག་འདུག་དུང་ཕྱུར་13་ནང་ནས་དུང་ཕྱུར་བཞི་ལྔ་ཅིག་ད་ནང་པའི་ཆོས་ལ་དོ་སྣང་བྱེད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། དེ་རིང་ཁ་སང་ཆ་བཞག་ན་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེ་ནང་ལོགས་ལ་རྒྱ་ནག་ནས་ཡོང་བསྡད་མཁན་གྱི་མི་དེ་འདྲའི་མི་གཅིག་10་15་དེ་འདྲའི་རྟག་པར་ཐུག་ག་ཚོད་ད་ཐུག་ཡག་ཡོང་ཐུག་ག་ཚོད་ཐུག་གི་འདུག་མང་ཆེ་ང་ཚོ་ཐུག་པའི་ཁ་ཐུག་ལ་མིག་ཆུ་བཏང་བྱས། རྒྱ་ནག་ལ་ཡོད་པའི་ནང་པ་ཚོ་མ་བརྗེད་རོགས་ཞེས། དེ་འདྲ་བཤད་ཀྱི་འདུག་སེམས་སྐྱོ་པོ་བཤད་ཀྱི། ས་ད་འདི་ང་ཚོ་ད་འདི་རེད། ཅིག་གཉེན་དུ་འགྱུར་ཡག་གི་ཆ་རྐྱེན་ཅིག་འདིའི་ཐོག་ལ་ཡོད་རེད། དེ་རིང་ཁ་སང་བོད་ནང་ལ་ཡ། བོད་ནང་གི་དངོས་གནས་ཅིག་གི་བླ་མ་དགེ་བཤེས་གྲགས་དེ་འདྲ་རྒྱ་ནག་ནང་ལ་མར་ཕྱིན་བྱས་ནང་ཆོས་འགྲེལ་བཤད་རྒྱག་ཡག་དང་ནང་ཆོས་སློབ་སྦྱོང་སྤྲད་ཡག་དེ་འདྲ། ད་དེ་རིང་ཁ་སང་སྔར་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོ་ཡོད་པའི་ཁ་ཐུག་དང་ཅིག་སྔར་མན་ཇུ་དེ་ཚོའི་ཁ་ཐུག་ལ་འབྲེལ་བ་ཞེ་དྲག་བྱུང་ཡོད་རེད་དེ། ཡིན་ནའི་རྒྱ་ནག་ནང་གི་ནང་པ་ཚོའི་མཚན་ཉིད་བལྟས་ཟེར་ཡག་དེ་ཧ་ལམ་བྱུང་མི་འདུག་ག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་པ་དེ་འདྲའི་ནང་པའི་གྲྭ་པ་རེད། གཙོ་བོ་ནང་པའི་གྲྭ་པ་དེ་འདྲའི་གི་མཚན་ཉིད་སློབ་སྦྱོང་བྱེད་ཡག་ཅིག་བྱེད་ཀྱི་འདུག་ག་ང་ཐའེ་ཝན་ལ་ཆོས་ཚོགས་ཅིག་ཡོད། འོ་ཁོ་ཚོའི་ཁོངས་ནས་བྱས་ནས་ཅིག་རྒྱ་ནག་རང་ནས་ཡོང་བསྡད་པ་ཅིག་ཨ་ནི་རབ་བྱུང་ཕོ་མོ་དེ་འདྲའི་གི་རྟགས་གསལ་སྦྱངས་བྱས། ད་ཞིབ་དོ་སྣང་བྱེད་དང་། ས་དེ་འདྲ་ཡིན་དུས། ད་དེ་ཡི་དེ་ང་ཚོའི་ད་མཐུན་པའི་ཆ་རྐྱེན་གཙོ་བོ་ཞིག་རེད་ཤག་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྒང་ནས་སྤྱི་ཡོངས་ཀྱི་སྒང་ནས་ཡིན་ནའི་ཚན་རིག་པ་ཐེ་བའི་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་བོད་པ་ལ་ཡང་མཐོང་ཚུལ་ཡག་པོ་ཞིག་ཡོད་རེད། ལོ་གཅིག་ཅིག་ད་ང་ཚོ་ཚན་རིག་པ་ངོ་ཤེས་པ་དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ཚན་རིག་པ་ངོ་ཤེས་པ་མང་པོ་ཅིག་ཁོ་ཚོ་ཐུན་མོང་གི་ཐོག་ནས་རྒྱ་ནག་གཞུང་ལ་ཡི་གེ་ཅིག་བཏང་སོང་། ཡི་གེ་ཅིག་ཕུལ་སོང་ཚོ། བོད་ཀྱི་ཆོས་དང་རིག་གཞུང་འདི་ཞེ་པོ་ཅིག་དེ་འདུག་གཏིང་ཟབ་པོ། དངོས་གནས་དྲང་གནས་ཕན་ཐོགས་ཡོད་པ་ཞིག་རེད་ཤག་དེ་ཡིན་ནི་སྲུང་སྐྱོབ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཁོ་ཚོས་ནི་ཡི་གེ་ཅིག་བྲིས་སོང་། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། འཛམ་བུ་གླིང་འདིའི་སྒང་ལ་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དེ་སྔ་ཡིན་ན་ཅིག་རྨོངས་དད་པའི་སྐྱིད་སྡུག་དེ་འདྲ་ཞིག་ལ་མཐོང་བསྡད་ཡ་དེ་ད་འགྱུར་བྱས་ཅིག་མཐོང་དགོས་པ་ཞིག་སླེབས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨོ་ངས་འདི་ཅིག་ལབ་སྙིང་འདོད་སོང་། ཡང་འདི་རྒྱ་མི་པར་ཞིག་ལ་རྒྱབ་བྱེད་མཁན་ཅིག་ཡོད། མོ་རང་ཡང་བཙོན་ལ་ཡ་ལོ་ཁ་ཤས་བསྡད་པ་རེད། ལོ་ཁ་ཤས་ཡིན་ན་ཟླ་བ་ཁ་ཤས་བསྡད་པ་ཡིན་ན་ཅིག་བསྡད་པ་རེད། ཁོ་ལོ་གཅིག་ཅིག་རྡ་རམ་ས་ལ་ཡོང་བྱས་ང་གཉིས་ཐུག་པ་རེད། དེ་ནས་དེའི་གཞུག་གུ་གདན་སར་མར་ཁོ་ཅིག་སླེབས་ཤག་གཞུག་གུ་ཁོས་འདི་ཟེར་གི། གདན་ས་ཚོ་ཁོ་ལྟ་སྐོར་བྱས་བྱས། ཨེ་ནི། ད་ལྟ་སྐོར་བྱས་པའི་གཞུག་གུ་དེ་ཁོས་ཨེ་ནི་མཐོང་ཚུལ་རུ་དེ་སྡོམ་རྒྱག་ཡ་རུ་དེ། ཏཱ་ལའི་བླ་མས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་དཔེ་རྟག་པར་གསུངས་བསྡད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ལོ་སྟོང་ཕྲག་ལྷག་གི་རིང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རྩ་ཆེན་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་ད་མཐོང་སོང་ཟེར་རེད། ཞེ་པོ་ཅིག་དགའ་པོ་བྱེད་འདུག་ཁོ་དེ་མི་ཁོ་ཚོས་འདི་འདྲ་ཟེར་གི། བོད་ནང་ལ་ཡ་ཅིག་དགོན་པ་དེ་འདྲ་མང་པོ་ལ་ཕྱིན་པ་ཡིན། དགོན་པའི་མཁན་པོ་བྱེད་ཡ་ལ་ཡ་ས་ཆ་ཁ་ཤས་ལ་ཨེ་ནི་ཅིག་ལོ་གསུམ་བཞི་ཞིག་ཨེ་ནི་དགོན་པའི་ནང་ལ་བཞུགས། ཨེ་ནི་དེ་ནས་དཔེ་ཆ་ཏོག་ཙམ་བལྟས། ཨེ་ནི་མཁན་པོ་ཆགས་ཀྱི་འདུག་མ་གིའི་གྲྭ་ས་ལ་མ་གིའི་ཐུག་སླེབས་དུས་ཙང་ནས་མཁན་པོ་བྱས་པ་ལོ་20་30་དཔེ་ཆ་བལྟས་བྱས། ཉུང་ཤོས་ལ་ལོ་20་དཔེ་ཆ་ལྟ་དགོས་ཀྱི་འདུག་ཞེ་པོ་ཅིག་སྤུས་དག་པོ་འདུག་ཞེ་དྲག་དགའ་པོ་བྱེད་ཀྱི་རེད། ཚེ་ཐག་དེ་འདྲ་རེད་ས། དེ་འདྲ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ང་ཚོ་དེ་ཅིག་ནང་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་སྐྲག་ཏུ་འཕེར་ཅིག་ཡོད་བསྡད་པ་ད་དེ་ད་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་གསལ་ཡོང་གི་ཡོད་རེད། ད་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གི་དོ་སྣང་ཞིག་སླེབས་ཡོང་གི་ཡོད་རེད། དེ་ང་ཚོ་ད་མཐུན་པའི་རྐྱེན་རེད། ད་གང་ལྟར་ད་རྒྱ་ནག་དཔོན་རིགས་གསར་པ་ཡར་སླེབས་ནས་དེ་ཚོའི་ཅིག་བསམ་བློ་གཏོང་སྟངས་དེ་ཅིག་ཁོ་རང་རང་གི་ད་ནི་ཉེ་ཆར་གསུང་བཤད་ལས་འདུག་ག་དངོས་ཐོག་བདེན་འཚོལ་བྱེད་དགོས་རེད་ཟེར་ཅིག་གི་གསུང་བཤད་བྱས་འདུག་ག་ས་དེ་འདྲ་ཡིན་དུས་ཅིག་སྲིད་ཇུས་འཛིན་སྟངས་དེ་ཕལ་ཆེར་དངོས་ཐོག་བདེན་འཚོལ་སྒང་འགྲོ་བསྡད་ཡ་ཅིག་དེ་སྔ་ཧུ་ཡང་ཕང་བསམ་བློ་གཏོང་སྟངས་ཞེ་དྲག་དེ་ཡོད་རེད། ག་ཚོད་དངོས་ཡོད་གནས་ཚུལ་བསམ་བློ་གཏོང་མཁན་ཅིག་ད་ཁོང་ད་ཧུ་ཡང་ཕང་གི་ལ་བསྔགས་བརྗོད་བྱེད་མཁན་ཅིག་དང་ཧུ་ཡང་ཕང་གི་ཅིག་བྱེད་སྟངས་འདིའི་ཐོག་ལ་ཁོ་རང་མོས་པ་ཡོད་བསྡད་པ་ཅིག་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་ཅིག་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་ཡག་གི་བཟོ་ལྟ་ཞིག་འདུག་ས་འདི་བར་དུ་ང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཧུར་ཐག་བྱས་བསྡད་པ་རེད། ད་ད་དུང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཨེ་ནི་ཧུར་ཐག་བྱེད། ང་རང་ཚོ་ལ་བདེན་པ་ཡོད་རེད། ཅིག་མེ་མདའི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས། འཕྲལ་དུ་མེ་མདའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཞེ་དྲག་ནུས་པ་ཆེ་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོ་ད་བདེན་པའི་ཨུ་ཚུགས་བྱས་ནས་བདེན་པའི་ལམ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེན་པའི་སྟོབས་ཤུགས་དེ་ཏན་ཏན་བདེན་པའི་མཐའ་གསལ་ཡོང་གི་རེད། ད་གིན་རང་ད་ལས་བསྡོམས་ཞུ་གི་དེ་རང་པའི་སེམས་འགུལ་ཐེབས་བཞིན་པའི་ངང་ནས་ད་གིན་གོ་ད་དེ་བཤད་མཁན་དེ་གོ་ད་འོ་དེ་ཁྱོད་སེམས་འགུལ་ཐེབས་བཞིན་པའི་ངང་ནས་ད་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་ཅིག་གི་བཤད་སོང་བ། ད་དེ་ཏན་ཏན་ཡོང་ཐུབ་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཚང་མ་ལོ་ད་ཡིན་ནའི་ཉི་མ་གཅིག་གི་ནང་ལ་འགྱུར་བ་ཐེབས་ཟེར་ཡ་དེ་ཁག་པོ་རེད་བ། ཁོ་ག་ལེ་ག་ལེར་ད་འགྱུར་བ་འགྲོ་ཡ་ཅིག་ཏན་ཏན་ཡོང་མདོག་ཁ་པོ་འདུག་ས་དེ་འདྲ་ཡིན་དུས་ཚང་མ་ལོ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། འདི་ཁྱེད་རང་ཚོ་ཁྱིམ་ཚང་ཚང་མ་ལོག་ལ་ཡ་འདི་བྱིན་རྟེན་དང་གསུང་བཏུས་འདི་གསུང་བཏུས་འདི་མི་མེ་རེ་ངོ་རེ་འདི་ཡ་ད་ཁ་སོ་ཁྱབ་པ་བྱས། བྱིན་རྟེན་འདི་ཁྱིམ་ཚང་མེ་རེ་ངོ་རེ་ལ་ཡ་སྤྲོད་ཨ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་རེས་ཤི་ལོང་ས་གནས་སུ་ཐེངས་དང་པོའི་ཞབས་སོར་འཁོད་ནས། དད་ལྡན་ཤི་ལོང་མི་མང་སྤྱི་དང་ལྷག་པར་ས་གནས་ཀྱི་མི་མང་ཡོངས་ལ་ཐོབ་དཀའ་བའི་མཛད་འཕྲིན་བླ་ན་མེད་པ་མཛད་པར་ངས་ཤི་ལོང་ས་གནས་དད་ལྡན་བོད་རིགས་ཡོངས་དང་། བྱང་ཤར་ཁུལ་གྱི་བོད་རིགས་ཡོངས་ཀྱི་ཚབ་ཞུས་བྱས། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་ཡས། ཐུགས་རྗེ་ཆེ། ཨ་ལས། ཡ། སྤུ་གུ་ཚོ། འདི་རྗེས་ཟློས་བྱེད་ཨ། ངས་ལྟོས་ཨ། གང་གིས་བློ་གྲོས་གྲུབ་བརྙེས་རིམ་གྲོལ་ཉིད་དང་ལྡན། རབ་གསལ་བའི་བཤེས་གཉེན་དེ་ཀུན་ཇི་བཞིན་ཉིད་ཀྱི་ཐུ་བོ་ལེགས་པར་མཛད། གང་དག་སྲིད་པའི་མཚོ་ནས་མ་རིག་མུན་སེལ་སྡུག་བསྔལ་སྐྱེད་བྱེད་པའི། འགྲོ་ཚོགས་ཀུན་ལ་བུ་གཅིག་ཏུ་བརྩེ་ཡན་ལག་དྲུག་ཅུའི་དབྱངས་སྒྲོགས་ཤིང་། འགྲོ་ཞིག་ན་ཉོན་མོངས་གཉེན་པོ་ལས་ཀྱི་རོ། མ་རིག་མུན་སེལ་སྡུག་བསྔལ་གཉེན་པོ་ཇི་སྙེད་ཞིག་དོན་དང་ཡང་སྲིད་དུ་ཡོན་ཏན་དུ་ཞིག་དུས་ཤུགས་དྲག་ཞིག་ཏུ་ཤིང་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ད་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་འདི་དབུགས་ཐེངས་གཅིག་ལ་ཡ་བྱུང་ན་ཕྲེང་སྐོར་ཅིག་འགྲོ་གི་རེད། ད་ལབ་ཤོག་ཨ། མཉམ་དུ་ལབ་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། དེ་ཡིས་ལབ་ད་ཏུ་རི་བཏང་ཞིང་འགྲིག་གི་རེད། དབུགས་བཀག་བྱས། དེ་རྒྱ་ཚ་ཞིག་དྲག་དེ་ཞུ་སྟེ། དབུགས་བ་བཏང་པ་དེ་ཞུ་ཞིག་མེད་ནས་དབུགས་བཏང་བཞག་ན། ཨེ་ནི། གང་བློ་མ་ཞོགས་ཀས་ཡར་ལངས་པ་ད་ག་གང་བློ་མ་བཏོན། ཤེས་སོང་ཨ། ཨེ་ནི་ཨ་ར་པ་ཙ་ཡག་པོ་དྲོངས་ཨ། ཤེས་སོང་ཨ། ཐུགས་རྗེ་ཆེ་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དོན་ཨ།